ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ང་ཚོ་ད་ནི་སྤྱོད་འཇུག་ཤེས་རབ་ལེའུའི་ནང་ལོགས་མར་འགྲོ་ཡོང་དུས་གང་ལ་དེ་ནས། ད་རང་བཞིན་མེད་པར་སྒྲུབ་པའི་གཏན་ཚིགས་ཀྱི་རྣམ་གཞག་དེ་བཤད་ཡོང་དུས། ད་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་དེ་བྱས། དེ་ལ་ཡང་ཨ་ནི་བཤད་ཡོང་དུས་གང་ལ་ད་རྒྱུ་མེད་ལས་སྐྱེ་བ་དགག་པ། ད་རྒྱུ་མེད་ལས་སྐྱེ་བ་འདོད་མཁན་དེ་རྒྱང་འཕེན་ལ་སོགས་པ་དེ་འདྲས། ད་དེ་ཕར་བཀག་འོང་དུས་གང་ལ་ཡ་ད་ཨ་ནི་རྨ་བྱའི་གི་མདོངས་དང་། ད་མེ་ཏོག་གི་དེ་ནི་ཁ་དོག་འདྲ་མི་འདྲ་དང་། ད་དེ་ལས་ལོ་མ་གྲངས་མང་ཉུང་དང་། ཨ་ནི་འཇམ་པོ་དང་རྩུབ་པོ་ལ་སོགས་པ་དེ་འདྲ་ཡོང་ཡ་དེ་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། རྒྱུ་རྐྱེན་ལ་དེ་འདྲ་ཅིག་ནུས་པ་ཡོད་པ་དེ་ཡང་རྒྱུ་རྐྱེན་སྔ་མ་སྔ་མ་ལ་བརྟེན་ནས་བྱུང་བ་རེད་ཟེར་ནས། འོ་ད་ཁ་སང་དེ་འདྲ་གསུང་གི་འདུག་འོ་དེ་རེད། ད་དེ་ཚོ་ལ་ང་ཚོ་ཡང་ཅིག་གོ་དགོས་ཡ་ཅིག་ལ་ཡ། ང་ཚོ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཟེར་ནས་ཡང་ཅིག་གསུང་དགོས་རེད། ད་ལྟ་འདི་ཚོའི་སྐབས་ལ་བྱས་དུས་གང་ལ་རང་རང་གི་རྒྱུ་རྐྱེན་སྔ་མ་ལ་བརྟེན་ནས་བྱུང་གི་རེད་ཟེར། འོ་དེ་འདྲས་ཅིག་གསུངས། དེ་གཉིས་འགལ་བ་འགྲོ་བ་ད་དེ་འདྲས་ཡོང་གི་ཡོད་མ་རེད། ཡང་ག་རེ་རེད་ཟེར་དུས་གང་ལ་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། ང་ཚོ་ལས་ལས་བྱུང་བ་རེད་ཟེར་དུས་གང་ལ་ཡ། ཅིག་བདེ་སྡུག་གི་ཚོར་བ་ཡོད་ས་གི་གང་ཟག་ཅིག་གི་རྒྱུ་དང་འབྲེལ་བའི་ཐོག་ནས་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད་མ་གཏོགས། ཡང་ཕྱི་ལོགས་ཀྱི་དེ་ཚོ་ལ་ཡ་གཙོ་བོ་གཙོ་བོ་དེ་འབྱུང་བ་འཕྲད་སྟོབས་ཀྱིས་དེ་ནས་བྱུང་གི། མེ་ཏོག་ཟེར་ཡ་འདྲ་བོ་ད་དེ་ཚོ་གཙོ་བོ་དེ་དེ་ཁོ་འབྱུང་བ་འཕྲད་སྟོབས་ཀྱི་ཐོག་ནས་བྱུང་གི་ཡོད་པ། ཨ་ནི་ང་རང་ཚོ་གི་དེ་ནས་ཅིག་བདེ་བ་དང་སྡུག་བསྔལ་ཟེར་ཡ་འདྲ་བོ་ད་དེ་ཚོ་གི་ཡང་ཁོ་རྒྱུ་ཡི་གཙོ་བོ་དེ་ལ་ཡང་ལས་ཡོད་པ། ཡིན་ན་ཡང་ང་ཚོ་ཕྱིའི་འབྱུང་བ་ལ་ཡང་ལས་ཀྱི་ཐོག་ནས་ཡང་འབྲེལ་བ་ཅིག་ཏན་ཏན་ཡོང་གི་ཡོད་རེད། འོ་ཡང་དེ་ཚོ་ཅིག་དངོས་པོ་གཅིག་ལ་ཡ་འབྲས་བུ་གཅིག་ལ་ཡ་ཅིག་རྒྱུ་གཅིག་འདྲ་བོ་ཅིག་བསམ་བློ་བཏང་བསྡད་པ་ཡིན་ན་དཔེ་གུ་སུ་དོག་འགྲོ་གི་ཡོད་རེད་ལ། འོ་དེ་འདྲ་གི་རྣམ་གཞག་དེ་འཆད་ཐུབ་ཀྱི་མ་རེད། དཔེར་ན་ང་རང་ཚོ་གོ་བདེ་བོ་བྱས་ནས་བཤད་པ་ཡིན་ན། ང་རང་ཚོ་དཔེར་ན་ནམ་རྒྱུན་ནས་ངས་ཞུ་བསྡད་ཡ་དེ་རེད། ང་ཚོ་འབྲས་ཕོར་པ་གང་ཅིག་ང་ཚོ་ཟ་དགོས་ཀྱི་ཡོད་པ་ཡིན་ན། དེ་གི་རྒྱུ་ལ་ཡ་གཅིག་བསམ་བློ་བཏང་པ་ཡིན་ན། རྒྱུ་དཔེ་གྲངས་ལས་འདས་པ་ཅིག་དེ་ནས་ཡོང་གི་འདུག་འོ་དེ་ནང་བཞིན་གྱི་འབྲས་བུ་གང་དང་གང་ཡིན་པ་ཡིན་ན་རང་རང་ལ་ཡ་དེ་རྒྱུ་དང་རྐྱེན་འདྲ་མིན་སྣ་ཚོགས་ཅིག་ལ་བརྟེན་ནས་བྱུང་གི་ཡོད་པ་བསམ་བློ་བཏང་བཞག་པ་ཡིན་ན། འོ་དེ་ནི་ཡག་པོ་ཡོད་རེད། མ་གཏོགས་གུ་སུ་དོག་པོ་ཅིག་ནས་རྒྱུ་དེ་ལ་བརྟེན་ནས་སྐྱེ་གི་རེད། གཞན་དག་ཅིག་ལ་བརྟེན་ནས་སྐྱེ་གི་མ་རེད་པས་ཟེར་འགྲོ། འོ་དེ་འདྲ་བྱས་པ་ཡིན་ན་ཁོ་ག་རེ་རེད་ཟེར་དུས་གང་ལ། དཔེར་ན་ང་ཚོ་ཨ་ནི་སྡུག་བསྔལ་དེ་ཚོ་ཚང་མ་དེ་ལས་ལ་བརྟེན་ནས་བྱུང་གི་རེད། ལས་ལ་བརྟེན་ནས་བྱུང་གི་ཡོད་ན་ཡང་ཉོན་མོངས་ལ་བརྟེན་ནས་བྱུང་གི་རེད་ཟེར་གི་འདུག་དེ་ག་རེ་རེད་ལབ་པ་ཡིན། བྱས་ཙང་ཉོན་མོངས་ལ་བརྟེན་ནས་ཡང་བྱུང་ཆོག་རེད། ལས་ལ་བརྟེན་ནས་ཡང་བྱུང་ཆོག་རེད། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་འདྲ་མི་འདྲ་ཚང་མ་ལ་བརྟེན་ནས་སྡུག་བསྔལ་དེ་སྐྱེ་འདུག་ད་ལྟ་དཔེར་ན་ང་ཚོ་ན་ཚ་ལ་སོགས་པ་ཡིན་པ་ཡིན་ན་ཡང་ཁོ་འཕྲལ་སེལ་གྱི་རྐྱེན་འབྱུང་བ་འདྲ་མི་འདྲ་མ་སྙོམས་པའི་དབང་གིས་ཡང་འོ་དེ་ནི་ཡོང་ཆོག་གི་རེད། དེ་ཡང་ལས་དང་ཡང་འབྲེལ་བ་བཞག་ཆོག་གི་རེད། འོ་དེ་ནི་འདྲ་མི་འདྲ་ཡོང་ཆོག་གི་སོང་ཙང་འོ་དེ་ཚོ་བསམ་བློ་བཏང་སྟངས་འོ་དེ་ནི་གུ་སུ་དོག་པོ་མ་བྱས་པ་བྱེད། འོ་དེ། ད་དེ་ནི་ང་ཚོ་དབང་ཕྱུག་འོག་དེ་ལ་ཨ་ནི་ག་རེ་ཟེར། རྟག་པའི་རྒྱུ་ལས་སྐྱེ་བ་དགག་པ་ཟེར་དེ་ལ་ཡ་ད་མར་བྲིས་འོང་དུས་གང་ལ་དབང་ཕྱུག་དེ་ནི་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་ཚང་མ་དང་དབང་ཕྱུག་ལ་བརྟེན་ནས་བྱུང་གི་རེད་ཟེར་ཡ་དེ་རེད། ད་དབང་ཕྱུག་འགྲོ་བའི་རྒྱུ་ཡིན་པ་ཡིན་ན་དབང་ཕྱུག་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར། ད་ང་ཚོ་འོ་དེ་ས་བཅད་དེ་མགོ་ལ་སླེབས་ཡོད། 543གི་མཐའ་དེ་ལ། རེ་ཞིག་དབང་ཕྱུག་གང་ཡིན་སྨོས། འབྱུང་རྣམས་ཤེ་ན་དེ་ལྟ་མོད། ད་ཁྱེད་རང་དེ་ནི་གནས་ལུས་ལོངས་སྤྱོད་ཟེར་ན་འགྲིག་འདུག་གནོད་བྱེད་ཀྱི་དེ་ནི་འབྲས་བུ་ཐམས་ཅད་ཀྱི་བྱེད་པ་པོ་རྒྱུ་དེ་ཨ་ནི་ག་རེ་ཟེར་ན་དབང་ཕྱུག་འདོད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་ལས་དང་པོ་དབང་ཕྱུག་ཁོ་རང་གི་ངོ་བོ་ག་རེ་རེད། དབང་ཕྱུག་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་སྐད་ཆ་དྲིས་དུས་གང་ལ། འབྱུང་རྣམས་ཤེ་ན། འབྱུང་བ་དེ་ཚོ་དེ་ནི་དབང་ཕྱུག་རེད། འོ་ད་ནི་དབང་ཕྱུག་འགྲོ་བའི་རྒྱུ་འཛིན་མཁན་དེ་ཚོ་འབྱུང་བ་བཞི་དེ་ད་ག་རང་འབྱུང་བ་བཞི་ཟེར་ན་དབང་ཕྱུག་ཟེར་ན་དེ་གཅིག་པ་རེད། དེ་ནི་དེ་ལྟ་མོད་ཀྱི། ད་གཅིག་བྱས་ན་འབྱུང་བ་བཞི་དང་དབང་ཕྱུག་ཡིན་སྲིད་ཀྱི་རེད་ཟེར། ད་དེ་ལྟ་མོད། དེ་ལྟ་མོད་ཟེར་ན་འོ་ད་གཅིག་དེ་གཅིག་བྱས་ན་དབང་ཕྱུག་དེ་དེ་ཡིན་སྲིད་ཀྱི་རེད། ཡིན་ན་ཡང་ཁྱེད་རང་མིང་ཙམ་ལ་ཡང་ཅི་ཞིག་ངལ་ནོ་དེ་རེད། ད་འབྱུང་བ་བཞི་དེ་ཡིན་པ་ཡིན་ན་འབྱུང་བ་བཞི་ལ་བརྟེན་ནས་དེ་ནི་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་ཚང་མ་དེ་འབྱུང་གི་རེད་ཟེར་ནས་ལབ་བཞག་ན་འགྲིག་གི་འདུག་ཨ། དེ་ལ་ཡང་དབང་ཕྱུག་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ཅིག་མིང་ཙམ་ལ་ཡང་དེ་འདྲའི་ཅིག་འབད་རྩོལ་འགྲོ་བ་ཅིག་དཀའ་ངལ་མང་པོ་ཅིག་བྱེད་དགོས་ཡ་ཅི་མི་འདུག་ཨ། མིང་ཙམ་ལ་ཡང་ཅི་ཞིག་ངལ། མིང་ཙམ་ལ་ཁྱེད་རང་དཀའ་ལས་འདྲ་བོ་བརྒྱབ་ནས་དེ་ཨུ་ཚུགས་འདྲ་བོ་བརྒྱབ་ནས་དེ་ནང་ལ་ལབ་དགོས་ཡ་མི་འདུག་ཨ། དེ་རེད། དེ་ཡིན་ན་ཡང་། ཁོ་འབྱུང་བ་བཞི་དེ་དེ་ནི་དབང་ཕྱུག་རེད་མི་འདུག་གཅིག་བྱས་ན་ཡིན་སྲིད་ཀྱི་རེད་ཟེར། ད་གི་གང་ལ་གཅིག་འོ་དེ་ཡིན་ན་ཡང་འོན་ཀྱང་ཟེར། འོང་། ད་འབྱུང་བ་བཞི་དེ་དབང་ཕྱུག་ ཡིན་པ་ཡིན་ན་ཁྱེད་རང་གི་དབང་ཕྱུག་ཟེར་དེ་ཁོ་ག་རེ་འདོད་ཀྱི་ཡོད་རེད། རྟག་པ་ཡིན་པ་འདོད་ཀྱི་ཡོད་རེད། ཆ་མེད་གཅིག་པུ་ཡིན་པ་འདོད་ཀྱི་ཡོད་རེད། ཨ་ནི་འདི་ངས་འདི་འདྲ་འདི་འདྲ་བཟོ་དགོས་འདུག་བསམ་པའི་བློ་ཡག་ཡོད་བ་དེ་ནི་ཡོད་དེ་ཉིད་དེ་འདྲ་འདོད་ཀྱི་ཡོད་རེད། ཨ་ནི་དཀོན་མཆོག་འདོད་ཀྱི་ཡོད་རེད། ལྷ་འདོད་ཀྱི་ཡོད་རེད། འོ་འདི་ནི། ད་འབྱུང་བ་བཞི་དེ་དབང་ཕྱུག་རེད་ལབ་ན་དེ་ཡང་འགྲིག་གི་མི་འདུག་འོན་ཀྱང་ས་སོགས་དུ་མ་དང་། ས་ལ་སོགས་པ་དེ་ཚོ་ལ་ཡང་ཁོ་རང་གི་དེ་ནི་ཚོགས་པ་ལ་ཡང་ཟེར་ན་མི་འདུག་ཁོ་འབྱུང་བ་བཞི་ཟེར་དུས་སྒང་ལ་ཡང་གྲངས་ཀ་བཞི་ཡོད་རེད། ད་འབྱུང་བ་དང་འབྱུང་འགྱུར་དེ་འདྲ་ཡིན་ན་ཡང་དཔེ་མང་པོ། འབྱུང་བ་རེ་རེ་གི་ཚོགས་པ་ལ་ཡིན་ན་ཡང་ཅིག་ཁོ་དེ་ནི་རྡུལ་ཕྲན་དང་དེ་འདྲ་མང་པོ་ཅིག་དཔེ་དེ་ནི་ཚོགས་བསྡད་ཡོད་རེད་བ། འོ་དེ་ནི་རྫས་དུ་མ་མང་པོ་དེ་ནི་ཡོད་སོང་ཙང་། འོ་དེ་ནི་ཁྱེད་རང་དབང་ཕྱུག་རེད་ཟེར་ཡ་དེ་འགྲིག་གི་མི་འདུག་དབང་ཕྱུག་ཡིན་ན་གཅིག་ཡིན་དགོས་འདུག་ཆ་ཤས་མེད་པ་ཡིན་དགོས་འདུག་ཨ་ནི་འབྱུང་བ་ལ་དེ་ནི་ཆ་ཤས་རྫས་དུ་མ་མང་པོ་འདུག་འོ་དེ་ཆ་ནས་འབྱུང་བ་བཞི་དང་དབང་ཕྱུག་རེད་ལབ་ན་འགྲིག་གི་མི་འདུག་གཅིག་རེད། ཁྱེད་རང་དབང་ཕྱུག་གི་ངོ་བོ་རྟག་པ་བཞག་གི་འདུག་འབྱུང་བ་བཞི་དེ་མི་རྟག་པ་རེད་འདུག་དེ་ཡང་འགྲིག་གི་མི་འདུག་མི་རྟག་འབྱུང་བ་བཞི་དེ་མི་རྟག་པ་ཡིན་སོང་ཙང་ཁྱེད་རང་དབང་ཕྱུག་རེད་ལབ་ན་འགྲིག་གི་མི་འདུག་དབང་ཕྱུག་ཡིན་ན་རྟག་པ་ཡིན་དགོས་རེད་བ། འོ་དེ། གཡོ་མེད། མི་རྟག་གཡོ་མེད་ལྷ་མིན་ཞིང་ཟེར་དུས་སྒང་། གཡོ་མེད་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་འབྱུང་བ་བཞི་དག་ལ་བློ་ཡག་གཡོ་བ་ཡོད་མ་རེད་བ། ངས་འདི་ནི་བཟོ་དགོས་འདི་བྱེད་དགོས་འདི་བྱེད་དགོས་བསམ་པའི་དེ་འདྲ་གི་བློ་ཡག་གཡོ་བ་འདི་ནི་ཡོད་མ་རེད། ཁྱེད་རང་གི་དབང་ཕྱུག་ལ་བློ་ཡག་གཡོ་བ་ཡོད་སྔོན་དུ་བཏང་ནས་ངས་འདི་བཟོ་དགོས་འདི་བཟོ་དགོས་བསམ་པའི་དེ་འདྲ་གི་ཅིག་བཞག་གི་འདུག་དེ་ཡང་འབྱུང་བ་བཞི་དག་ལ་དེ་འདྲ་མི་འདུག་འོ་ཡ། དེ་ཆ་ནས་འབྱུང་བ་བཞི་དེ་དབང་ཕྱུག་ཡིན་ཟེར་ན་འགྲིག་གི་མི་འདུག་དེ་ག་ནང་བཞིན་གྱི་དབང་ཕྱུག་དེ་ལྷ་ག་རེ་ཟེར། ཁྱེད་རང་དབང་ཕྱུག་ལྷ་བཞག་གི་འདུག་ཨ། འབྱུང་བ་བཞི་དེ་ལྷ་རེད་མི་འདུག་ཨ། འོ་དེ་བྱས་ནས་ལྷ་མིན་ཞིང་ཟེར་བྱས། མི་རྟག་གཡོ་མིན་ལྷ་མིན་ཞིང་། འོ་དེ། ད་ཡང་ཅིག་ཁྱེད་རང་གི་ཡང་དུ་དབང་ཕྱུག་དེ་དཀོན་མཆོག་བཞག་གི་འདུག་ཨ། དཀོན་མཆོག་ཡིན་ན་བསྒོམ་བྱ་འགྲིག་གི་མ་རེད། ང་ཚོ་རྐང་པ་དང་དེ་འགྲིག་གི་རྡོག་རྫིས་བཏང་ནས་དེ་འདྲ་འགྲིག་གི་མ་རེད་བ། འོ་དེ་ནི་འབྱུང་བ་དེ་ཚོ་ང་ཚོ་དེ་ནི་བསྒོམ་ནས་རྐང་པ་གི་བསྒོམ་ནས་འགྲོ་གི་འདུག་ཨ། བསྒོམ་བྱ་ཉིད་དང་བྱས་ཙང་། འབྱུང་བ་དེ་དེ་ནི་ཁྱེད་རང་དེ་རེད་ལབ་པ་ཡིན་ན་འབྱུང་བ་དེ་ཚོ་ང་ཚོ་དེ་ནི་རྐང་པ་གི་དཔེ་ནི་སྤོ་ནས་དེ་ནི་འགྲོ་གི་ཡོད་རེད། རྐང་པ་གི་འགོམ་ནས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཁོ་དཀོན་མཆོག་ཡིན་པ་ཡིན་ན་དེ་ནི་འགོམ་བྱ་རུང་གི་མ་རེད་བ། འོ་དེ་འགོམ་བྱ་ཉིད་དང་མི་གཙང་བའི། ཡང་འབྱུང་བ་གི་རྫས་ཀྱི་ཆ་ལ་ཡང་མི་གཙང་བ་མང་པོ་ཡོད་རེད། ཁྱེད་རང་དཀོན་མཆོག་ཟེར་ཡ་དེ་ལྷ་དང་དེ་འདྲའི་དཀོན་མཆོག་དེ་འདྲའི་བཞག་ས་དེ་ག་ལ་ཁོ་གཙང་བའི་རང་བཞིན་ཅིག་འདོད་བསྡད་དགོས་རེད། འོ་ནི་འབྱུང་བ་བཞི་དེ་དེ་བཞག་པ་ཡིན་ན་འབྱུང་བ་བཞི་གི་རྫས་ཀྱི་ཆ་ལ་ཡང་མི་གཙང་བའི་ཆ་ཡོད་རེད། འོ་དེ་འདི་གི་འགྲིག་གི་མི་འདུག་མི་གཙང་བས་དེ་རྒྱུ་མཚན་བྱས། དེ་ནི་དབང་ཕྱུག་ཉིད་མ་ཡིན། འོ་དེ་ནི་འབྱུང་བ་དེ་རྒྱུ་མཚན་དེ་ཡི་ཕྱིར་ན་འབྱུང་བ་བཞི་དེ་དབང་ཕྱུག་རེད་ལབ་ན་འགྲིག་གི་མི་འདུག་ལབ། དེ་ནི་དབང་ཕྱུག་ཉིད་མ་ཡིན། དེ་ནི་ཟེར་བའི་དེ་ནི་ག་རེ་འབྱུང་བ་དེ་དབང་ཕྱུག་ཡིན་ལབ་ན་ཁྱེད་རང་འགྲིག་གི་མི་འདུག་དེ་འདྲའི་ཕ་གོ། རེ་ཞིག་དབང་ཕྱུག་གི་དོན་གང་ཡིན་ཞེས་སྨྲོས་ཤིག་ཅེས་དྲིས་པས། ས་ལ་སོགས་པའི་འབྱུང་བ་རྣམས་འཕེལ་འགྲིབ་ལས་འབྲས་བུ་འཕེལ་འགྲིབ་བྱེད་པས། འབྱུང་བ་ལ་ཟེར་ཏོ་ཞེ་ན། དེ་ལྟ་མོ། དེ་ལྟ་མོ། དེ་འདྲ་ཡིན་སྲིད་ཀྱི་རེད། འབྱུང་བ་འཕེལ་འགྲིབ་ལས་འབྲས་བུ་འཕེལ་འགྲིབ་འདི་འགྱུར་བ་ཁོ་བོས་ཀྱང་འདོད་མོད་ཀྱང་། ད་ག་རང་རེད། འབྱུང་བ་འཕེལ་འགྲིབ་ཀྱི་ཐོག་ནས་འབྲས་བུ་འབྱུང་གི་ཡོད་པ་དེ་ངས་ཁྱེད་རང་མ་ཟད་ངས་འདོད་ཀྱི་ཡོད། ཡིན་ན་ཡང་ངས་དེ་ད་ག་རང་གི་དེ་ནས་དབང་ཕྱུག་གི་བཟོ་འགྱུར་རེད་ཟེར་ནས་ངས་དེ་ཁས་ལེན་གི། ང་གཉིས་དེ་མ་འདྲ་བ། འབྱུང་བ་འཕེལ་འགྲིབ་ཀྱི་ཐོག་ནས་འབྲས་བུ་སྐྱེ་གི་ཡོད་པ་དེ་ང་གཉིས་འདོད་ཚུལ་གཅིག་པ་རེད། ཡིན་ན་ཡང་དེ་དབང་ཕྱུག་རེད་ལབ་ཡ་དེ་དེ་ནི་ང་གཉིས་འདོད་པ་མཐུན་གི་མི་འདུག་ལབ། ཁོ་བོ་ཅག་ཀྱང་འདོད་མོད་ཀྱང་། དོན་ཁྱད་པར་མེད་པའི་མིང་མི་འདྲ་བ་ཙམ་ཡང་དབང་ཕྱུག་སྒྲུབ་པའི། འོ་དེ། དབང་ཕྱུག་སྒྲུབ་པའི་ཕྱག་ཆེན་པོ་ལབ་འདུག་ཨ། དེ་ཕྱག་ག་ས་ཕྱག་ཆེན་པོ་མ་རེད། དེ་ཡིན་ས་མ་རེད། ཚེགས་ཆེན་པོ་རེད། ཚ་འདྲ་བའི་ཚེགས་ག་ས་ཚེགས། ཚེགས་ཆེན་པོ་ཟེར་ན་དཀའ་ཚེགས་ཆེན་པོ། དཀའ་ལས་མང་པོ་བརྒྱབ་ནས་ཁྱེད་རང་དེ་དབང་ཕྱུག་རེད་དབང་ཕྱུག་རེད་ཟེར་ནས་ཅིག་དཔེ་ཅིག་དེ་ལ་ཡ་དཀའ་ལས་ཆེན་པོ་ཅིག་དེ་འདྲ་བྱེད་ཀྱི་འདུག་དེ་འདི་ཚེགས་ཆེན་པོ་ཡིན་ས་རེད། ཕྱག་ཆེན་པོ་ཡིན་ས་མ་རེད། ཚེགས་ཆེན་པོ་རྣམ་པ་ཚོ་དེ་ཚབ་བཟོ་དེ་འགྲེང་བུ་ཅིག་བརྒྱབ་ན། ཚེགས་ཆེན་པོ་ཅི་ཞིག་ངལ་ཏེ་ངལ་བ་བྱེད་མི་རིགས་པར་ཐལ། ད་ཁྱེད་རང་དཀའ་ལས་མང་པོ་ཅིག་དང་དེ་འདྲའི་འདྲ་བོ་བྱས་ནས་དེ་ནི་འབྱུང་བ་བཞི་དེ་དེ་དབང་ཕྱུག་ཡིན་པར་བསྒྲུབས་ནས་ཁྱེད་རང་དཀའ་ཚེགས་མང་པོ་ཅིག་བྱས་པ་ལ་དེ་དཀའ་ལས་བརྒྱབ་པ་ལ་དོན་དག་ཡོད་མ་རེད། ག་རེ་རེད་ཟེར་ན། རྟག་མི་རྟག་སོགས་དོན་གྱི་ཁྱད་པར་ཆེན་པོ་ཡོད་ན་འདི་དབང་ཕྱུག་ཏུ་མི་རིགས་པ། མི་རིགས་པ་ནི་འོན་ཀྱང་ཞེས་པའོ། འོ་དེ། ཁོ་རྟག་མི་རྟག་ལ་སོགས་པའི་དེ་འདྲ་གི་དེ་ནི་ཁྱད་པར་ཆེན་པོ་ཡོད་སོང་ཙང་དེ་ནི་ད་ནི་འོན་ཀྱང་ཟེར་ཏེ་དེ་ལ་གོ་དགོས་རེད། ས་སོགས་འབྱུང་བ་རྣམས་རྫས་དུ་མའི་རང་བཞིན་དང་། ད་ད་གི་ཡུལ་གྱི་ས་སོགས་དུ་མ་དང་ཟེར་ཏེ་རྫས་དུ་མ་དུ་མའི་གི་རང་བཞིན་ཅིག་ཆགས་འདུག་དབང་ཕྱུག་ཆ་མེད་གཅིག་པུ་ཅིག་ཁྱེད་རང་འདོད་ཀྱི་འདུག་ཨ། སྐྱེ་འཇིག་བྱེད་པའི་མི་རྟག་པ་དང་། དབང་ཕྱུག་ལ་སྐྱེ་འཇིག་ཡོད་མ་རེད། མི་རྟག་པ་མ་རེད། འོ་དེ་ནི་འབྱུང་བ་བཞི་ལ་སྐྱེ་འཇིག་ཅན་གྱི་མི་རྟག་པ་རེད། ཨ་ནི་འབྲས་བུ་བྱེད་པ་ལ་བློ་སྔོན་དུ་གཏོང་བའི་གཡོ་བ་མེད་པ། འོ་དེ་ནི་འབྱུང་བ་བཞི་ལ་དེ་འདྲའི་གི་འབྲས་བུ་བྱེད་པ་ལ་ངས་འདི་བྱེད་དགོས་བསམ་པའི་བློ་ཡི་གཡོ་བ་དེ་ནི་སྔོན་དུ་བཏང་ཡོད་མ་རེད། འབྱུང་བ་ལྷ་མིན་ཞིང་། དེ་འབྱུང་བ་དེ་ལྷ་མ་རེད། རྐང་པ་སོགས་ཀྱིས། ད་འདི་ལ་ཡ་རྐང་པ་སོགས་ཀྱིས་བསྒོམ་བྱ། ད་གི་ཡུལ་གྱི་རྐང་ལ་ཡ་ངས་ཁྱེད་རང་ཚོ་ལ་ལབ་ཡ་ལྷ་རེད། ག་རེ་ཀ་བ་ཁ་ཐིག་འགྲོ་བོ་དེ། འོ་འདི་ཁ་ཐིག་ཞིག་ལ་ཡང་བསྒོམ་བྱ་ཟེར་ཏེ། ཨ་ལས་དེ་གང་ལ་འགྲོ་མེད་ཟེར་རོ། འདི་ཁ་ཐིག་ལ་ཡང་བསྒོམ་བྱ་ཟེར། རྐང་པ་སོགས་ཀྱིས་པ་ས་ག་ད་ག་ན་རོ་བསྒོམ་བསྒོམ་དེ་བསྒོམ་ཟེར་ཏེ་ང་ཚོ་ཨ་ནི་སྟོང་ཉིད་བསྒོམ་ཏིང་ངེ་འཛིན་བསྒོམ་དེ་གི་བསྒོམ་དེ་ད་ག་རང་དེ་རེད། ད་ལྟ་འདི་ག་ན་རོ་གོ་མ་ཡུ་གི་རྩ་བའི་ཁོ་རང་ན་ལ་འ་ག་ན་རོ་འགོ་མ་འགོམ་དེ་བྲིས་དགོས་གོ། འོ་དེ་ཡིན་སོང་ཙང་པ་ས་ག་ད་ག་ན་རོ་འགོ་མ་འགོམ་ཟེར་དེ་ནོར་བ་རེད། ཡིག་ནོར་རེད། འདི་ལ་ཡ་ག་རེ་གོ། འ་ག་ན་རོ་འགོ་མ་འགོམ་ཟེར་དེ་འོ་དེ་བྲིས་དགོས། ཡུ་གི་རྩ་བའི་ནང་ལ་གང་ཡོད་པ་དེ་འགོམ་བྱ་དེ་འགོམ་བྲིས་བཞག་པ་ཡིན་ན་ང་ཚོ་རྐང་པ་གི་དེ་ནས་ཕར་སྤོ་ནས་འགྲོ་ས་རྐང་པ་གི་འགོམ་ཡ། འོ་དེ་ནས་འོ་དེ་ལ་འོ་དེ་རྐང་པ་སྤོ་ནས་འགྲོ་ས། འོ་ད་དེ་འདྲ་ཅིག་འོ་དེ་འ་ག་ན་རོ་འགོ་མ་འགོམ་ཡིན་ས་རེད་བསམ་གི་འདུག་དེ། རྐང་པ་སོགས་ཀྱིས་འགོམ་བྱ་ཉིད་དང་། མི་གཙང་བ་ཡིན་པས། འོ་དེ་ནི་ས་ལ་སོགས་པ་འབྱུང་བ་ལ་སོགས་པའི་ཆ་ལ་ཡང་མི་གཙང་བ་འདུག་བ། མི་གཙང་བ་ཡིན་པས་དེ་ནི་དབང་ཕྱུག་ཉིད་མ་ཡིན་ཏེ། དེ་རྟག་པ་དང་གཅིག་པུ་དང་བྱས་ཙང་དབང་ཕྱུག་དེ་ཁྱེད་རང་རྟག་པ་འདོད་ཀྱི་འདུག་གཅིག་པུ་འདོད་ཀྱི་འདུག་འབྲས་བུ་སྐྱེད་པ་ལ་བློ་སྔོན་དུ་གཏོང་བ་འདོད་ཀྱི་འདུག་ལྷ་ཁས་བླང་གི་འདུག་དེ་ནི་མི་གཙང་བ་དང་། འདི་ཡང་དེ་ལ་ཡང་བསྒོམ་བྱ་བྲིས་བཞག་འདུག་དེ་ལ་ཡང་བསྒོམ་བྱ་མ་རེད། འགོམ་བྱ། འགོམ་པར་བྱ་བ། འོ་དེ་ནི་རྐང་པ་གི་འགོམ་བྱ་མིན་པར་ཁས་བླངས། ཁས་བླངས་པའི་ཕྱིར་ཁྱེད་རང་དེ་འདྲ་ཅིག་དབང་ཕྱུག་དེ་དེ་འདྲ་ཅིག་ཁས་ལེན་གི་འདུག་འབྱུང་བ་དེ་དེ་ལས་ལྡོག་སྟེ། དེ་ནི་འགོམ་བྱ་ལ་སོགས་པ་དེ་འདྲ་རེད་འདུག་འོ་དེ་འདི་གང་ལ། དེ་ནི་འབྱུང་བ་ཅིག་དེ་དབང་ཕྱུག་རེད་ལབ་བཞག་ན་དེ་འགྲིག་གི་མི་འདུག་ད་དེ་དབང་ཕྱུག་འགྲོ་བའི་རྒྱུ་འཛིན་ཉིད་དང་འོ་དེ་ནི་དབང་ཕྱུག་རྟག་པ་ཁས་ལེན་ཉིད་ལ་དེ་འདྲ་བྱས་ནས་ཕར་གཅིག་དེ་ནས་ཡང་ཁོ་ག་རེ་རེད་ཟེར། ནམ་མཁའ་དབང་ཕྱུག་གོ་ཞེ་ན། ཡང་ནམ་མཁའ་དེ་ནམ་མཁའ་ཟེར་ན་ང་ཚོ་དེ་ནས་འདི་བར་སྣང་ལ་ཡ་ཐོགས་རེག་མེད་པ་ད་ག་རང་ནམ་མཁའ་རེད་བ། འོ་དེ་དེ་ནས་དབང་ཕྱུག་རེད་ལབ་པ་ཡིན་ན་ནི། དེ་ཡང་འགྲིག་གི་མི་འདུག་དབང་ཕྱུག་མཁའ་མིན་གཡོ་མེད་ཕྱིར། དབང་ཕྱུག་དེ་ནམ་མཁའ་མ་རེད། ནམ་མཁའ་དེ་དབང་ཕྱུག་མ་རེད། དབང་ཕྱུག་མཁའ་མིན། ག་རེ་ཟེར་ན་ནམ་མཁའ་ལ་བློ་ཡི་གཡོ་བ་ཡོད་མ་རེད། ཡང་ད་གི་ནམ་མཁའ་ལ་བློ་ཡི་གཡོ་ག་རེ་ཟེར། དབང་ཕྱུག་ལ་བློ་ཡི་གཡོ་བ་ཡོད་དགོས་ཀྱི་རེད། དཔེར་ན་ང་འབྲས་བུ་འདི་སྐྱེ་དགོས་ཀྱི་རེད། འདི་སྐྱེ་གི་ཡིན། འདི་སྐྱེ་གི་ཡིན་བསམ་པའི་བློ་ཡི་གཡོ་བ་ཡོད་དགོས་ཀྱི་རེད་ཟེར་ནས་ཁོ་རང་གི་དེ་དབང་ཕྱུག་དེ་ནི་ལྷ་ཁས་ལེན་ཉིད་དང་དབང་ཕྱུག་ཨ་ནི་འབྲས་བུ་སྐྱེ་བའི་བྱ་བ་བྱེད་ཉིད་ཁས་ལེན་ཉིད་ཚོ་གི་ཨ་ནི་དབང་ཕྱུག་གི་ངས་འདི་བཟོ་དགོས་འདི་བཟོ་དགོས་བསམ་པའི་ཁོ་རང་བསམ་བློ་ཡོད་རེད་ལབ་དགོས་རེད་བ། ནམ་མཁའ་ལ་དེ་འདྲ་གི་བློ་ཡི་གཡོ་བ་ཡོད་མེད་སོང་ཙང་ནམ་མཁའ་དེ་དབང་ཕྱུག་རེད་ལབ་ན་འགྲིག་གི་མི་འདུག་གཅིག་གཅིག་འདི་དབང་ཕྱུག་མཁའ་མིན་གཡོ་མེད་ཕྱིར། འོ། ཁོ་ལ་བློ་ཡི་གཡོ་བ་ཡོད་མེད་རེད་ཟེར་རྒྱུ་མཚན་གཅིག་གཅིག་བདག་མེད་སྔར་ནས་བཀག་ཟིན་ཕྱིར། ཡང་དབང་ཕྱུག་དེ་བདག་རྟག་པ་ང་ཚོ་དེ་འོ་དེ་འདྲའི་རེད་ལབ་པ་ཡིན་ན་ནི། ཁོ་བདག་དང་རྟག་པ་འོ་དེ་འདྲའི་རེད་ལབ་པ་ཡིན་ན་ནི་དེ་ཡང་འགྲིག་གི་ཡོད་མ་རེད། ག་རེ་རེད་ཟེར་ན་བདག་རྟག་པ་སྔར་ནས་བཀག་ཡིན་པ། ད་སྔོན་མ་ཡུལ་གྱི་གང་ལ་ཡ་གྲངས་ཅན་གྱིས་འདོད་པའི་བདག་ཤེས་རིག་གི་སྐྱེས་བུ་ཟེར་ཡ་དེ་འདྲའི་གི་ཅིག་ཡོད་མ་རེད་ཟེར་ནས་དེ་ཕར་བཀག་ཡོད་རེད། བདག་བེམ་པོ་ཡིན་དེ་ཉིད་ཡང་དེ་འདྲའི་ད་ལྟ་བྱེ་བྲག་པའི་འདོད་ཉིད་བདག་བེམ་པོ་ངོ་བོ་ཡིན་པ་དང་རྟག་པའི་ངོ་བོ་ཡིན་པ་དེ་ཚོ་ཚང་མ་བཀག་ཚར་རེད་བ། འོ་དེ་ཟེར་དགོས་རེད། འདི་ནི་བདག་མེད་སྔར་ནས་བཀག་ཟིན་ཕྱིར། སྔར་ནས་ག་བ་བཀག་ཡོད་རེད་ཟེར་ན་སྔ་མ་ཡུལ་གྱི་ད་ལྟ་ག་རེ་ཟ། ད་ལྟ་གང་ཟག་གི་བདག་མེད་ཀྱི་རྣམ་གཞག་གཏན་ལ་འབེབས་ས་འོ་དེ་ཁ་ཐུག་དེ་ཡིན་ས་རེད་བ། དེ་རེད་རེད་རེད། དེ་ཁ་ཐུག་དེ་ལ་ཡང་འོ་དེ་བདག་ཤེས་རིག་གི་སྐྱེས་བུ་ཟེར་དེ་གང་ལ་གྲངས་ཅན་གྱིས་འདོད་པའི་བདག་རྟག་པ་དེ་ཡང་དགག་འོ་དེ་ནི་བྱེ་བྲག་པས་འདོད་པའི་དེ་ནི་བདག་བེམ་པོ་ཡིན་པ་རྟག་པ་ཡིན་པ་དེ་ཡང་ཕར་བཀག་འོ་ད་དེ་འདྲའི་བདག་མང་པོ་ཅིག་ཁོ་རྟག་པ་ཡིན་པ་དང་དེ་ནི་རང་དབང་ཡིན་པ་དེ་ཚོ་ཚང་མ་བཀག་གི་ཡོད། འོ་དེ་ཚོ་ཚང་མ་དེ་བཀག་ཚར་རེད་ཟེར་སྔོན་མ་གང་ལ། འོ་དེ། དེ་ནི་བསམ་མེད་པ་ཡི་བྱེད་པོ་ཡང་། ད་ཡང་ཁོ་ག་རེ་རེད་ཟེར་ན་ད་དབང་ཕྱུག་ཟེར་དེ་མཐའ་གཅིག་གི་འདི་རེད་འདི་རེད་ཟེར་ནས་དེ་འདྲའི་གི་ཁོ་བསམ་གྱིས་མི་ཁྱབ་པ་ཅིག་ཡིན་སོང་ཙང་མཐའ་གཅིག་ཏུ་འདི་རེད་འདི་རེད་ཟེར་ནས་ངོས་འཛིན་བྱེད་ཐུབ་ཡ་ཡོད་མ་རེད་ལབ། དོན་དག་བསམ་མིན་ཟེར་དུས་གང་ལ་ཁོ་ལས་སླ་བོ་ངོས་འཛིན་བྱེད་ཐུབ་ཡ་ཅིག་མ་རེད། བསམ་པའི་ཡུལ་ཅིག་མ་རེད། བསམ་ཐུབ་ཡ་ཅིག་མ་རེད། ཤེས་ཐུབ་ཡ་ཅིག་མ་རེད། རྟོགས་ཐུབ་ཡ་ཅིག་མ་རེད། ཡིན་ན་ཡང་ཁོ་དེ་ནི་གནས་ལུས་ལོངས་སྤྱོད་ཐམས་ཅད་ཀྱི་བྱེད་པ་པོ་རེད། འོ་དེ་འདི་ལ་བསམ་མེད་པ་ཡི་བྱེད་པོ་ཡང་། ད་དེ་འདྲ་ཡིན་པ་ཡིན་ན་དེ་འགྲིག་གི་མི་འདུག་དེ་འདྲ་གི་ཁྱོད་ནི་ ཁྱེད་རང་གི་ཡ་དེ་ནི་དབང་ཕྱུག་ཟེར་ཡ་དེ་ག་རེ་ཡིན་ཧ་གོ་གི་མི་འདུག་ཁྱེད་རང་དབང་ཕྱུག་འགྲོ་བའི་རྒྱུ་རེད། དབང་ཕྱུག་གི་དེ་ནི་ང་ཚོ་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཚང་མ་དེ་དབང་ཕྱུག་གིས་བྱས་པ་རེད་ཟེར་ནས་དེ་ལབ་ཁི་ལབ་ཁི་ལ་དབང་ཕྱུག་ག་རེ་རེད་ལབ་དུས་དབང་ཕྱུག་བསམ་གྱིས་མི་ཁྱབ་པ་རེད་ཟེར་ཏེ་དབང་ཕྱུག་ཁྱོན་ནས་ཧ་གོ་ཐུབ་ཡ་ཅིག་མ་རེད་ཟེར་ཏེ་དོན་དག་དབང་ཕྱུག་ག་རེ་ཡིན་མིན་དེ་ཁྱེད་རང་གིས་ཧ་གོ་མི་འདུག་ཨ། དེ་འདྲ་གི་ཁྱེད་རང་གི་ཁྱེད་ཡ་ཁྱོན་ནས་ཧ་གོ་མི་ཐུབ་ཀྱི་ཁྱེད་རང་གི་ཡ་དེ་ནི་དཔེ་ཤེས་མི་ཐུབ་ཀྱི་དེ་འདྲ་ཅིག་འགྲོ་བའི་རྒྱུ་རེད་ཟེར་ནས་དེ་འདྲ་ག་འདྲ་བྱས་ནས་ལབ་ཐུབ་ཀྱི་རེད་ལབ། བསམ་མེད་པ་ཡི་བྱེད་པོ་ཡང་། བསམ་མེད་བརྗོད་པས་ཅི་ཞིག་བྱ། བྱས་ཙང་དེ་འདྲ་གི་བསམ་གྱིས་མི་ཁྱབ་པ་ཡིན་དེ་ཉིད་དེ་འདྲ་ཅིག་ཏུ་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཐམས་ཅད་ཀྱི་རྒྱུ་རེད་ཟེར་ནས་དེ་འདྲ་བཤད་དགོས་ཡ་ལ་དེ་ལ་དགོས་པ་དང་རྒྱུ་མཚན་གང་ཡང་མི་འདུག་ཨ་ཟེར་དགོས་རེད་དེ། འོ་དེ་ལོ། བསམ་མེད་བརྗོད་པས་ཅི་ཞིག་བྱ། ག་རེ་བྱེད་དགོས་རེད་ཟེར། ཁྱེད་རང་གིས་ཡ་དེ་དབང་ཕྱུག་ཟེར་ཡ་དེ་ག་རེ་ཡིན་མིན་ཧ་གོ་མི་འདུག་ད་ལྟ་དེ་འགྲོ་བའི་རྒྱུ་རེད་ཟེར་ནས་དེ་འདྲ་བཤད་སྡོད་ཀྱི་འདུག་ཨ། འོ་དེ་ལོ། ནམ་མཁའ་ཆོས་ཅན། དབང་ཕྱུག་མིན་ཏེ་འབྲས་བུ་ཡི་དོན་དང་གཡོ་བ་མེད་པའི་ཕྱིར། བློ་ཡི་གཡོ་བ་ཡོད་མ་རེད། བདག་རྟག་པ་དབང་ཕྱུག་མིན་ཏེ་བེམ་རིག་གཉིས་ཀ་ཟེར། བེམ་པོ་དང་ཤེས་པ་དང་རིག་པ་བདག་རྟག་པ་དང་བདག་ཤེས་རིག་གི་སྐྱེས་བུ་གཉིས་ཀ་དེ་སྔར་བཀག་ཟིན་པའི་ཕྱིར། སྔར་ཡོད་པའི་གང་ཟག་གི་བདག་མེད་གཏན་ལ་འབེབས་པའི་སྐབས་ལ་བཀག་ཟིན་པའི་ཕྱིར། དབང་ཕྱུག་དེ་ཡི་བསམ་བྱ་མིན་པས་ཟེར་ཏེ། ད་ཁོ་དབང་ཕྱུག་དེ་བསམ་པའི་ཡུལ་ཅིག་མ་རེད། ཁོ་བསམ་གྱིས་མི་ཁྱབ་པ་ཅིག་རེད་ཟེར་དུས་སྒང་ལ་བསམ་པའི་ཡུལ་མ་རེད། ཤེས་བྱ་མ་རེད། རྟོགས་བྱ་ཅིག་མ་རེད་ཟེར། ལས་སླ་བོའི་ཐོག་ནས་ཤེས་ཐུབ་པ་ཅིག་མ་རེད་ཟེར་ནས་དེ་འདྲའི་ལབ་ཡིན་ན་མིན་པའི་བྱེད་པ་པོ་ཡིན་པའི་སྐྱོན་མེད། སྐྱོན་དེ་དག་མེད་དོ་ཞེ་ན། བྱས་ཙང་ཁོ་བསམ་བྱ་མ་རེད། བྱེད་པ་པོ་རེད། དེ་སྐྱོན་ཁྱེད་རང་གི་ད་ལྟ་སྐྱོན་དེ་ཚོ་ཡོད་མ་རེད་ལབ་པ་ཡིན་ན། དེ་ཡང་བསམ་བྱ་མིན་པ་བྱེད་པ་པོར་བྱས་པས་ཅི་ཞིག་བྱ། བསམ་བྱ་མ་རེད་དེ་བྱེད་པ་པོ་རེད་ལབ་ན་ད་དེ་ག་རེ་རེད་ལབ། ཁྱོད་ཀྱིས་ཀྱང་དབང་ཕྱུག་སུ་ཡིན་མི་ཤེས་པ་བསམ་དུ་མེད་པ་ཡིན་པའི་ཕྱིར་རོ། ཁྱེད་རང་གིས་ཡ་དེ་ནི་དབང་ཕྱུག་ལྷ་འདོད་མཁན་དང་དབང་ཕྱུག་དཀོན་མཆོག་འདོད་མཁན་དང་བྱེད་པ་པོ་འདོད་མཁན་ཁྱེད་རང་གིས་དབང་ཕྱུག་ག་རེ་ཡིན་མིན་ཁྱེད་རང་ཧ་གོ་མི་འདུག་ཨ་ཟེར། དེ་ཧ་གོ་མེད་པ་ཡིན་ན་དེ་དབང་ཕྱུག་དེ་ནི་འགྲོ་བའི་རྒྱུ་རེད་ཟེར་ནས་དེ་ག་འདྲ་བྱས་ནས་བཤད་ཐུབ་ཀྱི་རེད། འོ་དེ་རེད། ད་དེ་རེད། གཉིས་པ་རྟག་པ་ཡིན་ན་རྐྱེན་ལྡན་ཀུན་གྱི་རྒྱུ་མི་རུང་བ། འོ་དེ་རེད། ད་རྟག་པ་ཡིན་ན་ཟེར། ད་རྟག་པ་ཡིན་ན་རྐྱེན་ལྡན་ཟེར་ན་འབྲས་བུ། འབྲས་བུ་གང་གི་ཡ་དེ་ནི་རྒྱུ་མི་རུང་བ་ཆགས་ཀྱི་རེད། ཁོ་རྟག་པ་ཡིན་ན། རྟག་པ་ཡིན་ན་འབྲས་བུ་གི་རྒྱུ་ཆགས་ཀྱི་མ་རེད། ཁོ་རྒྱུ་རྟག་པ་ཡིན་ན་རྒྱུ་ཡིན་པ་འགལ་གྱི་རེད། རྟག་པ་ཡིན་ན་རྒྱུ་ཡིན་པ་འགལ་ཡོང་དུས་སྒང་ལ་ཁོ་ག་རེ་རེད་ཟེར་དུས་སྒང་ལ། འབྲས་བུ་གང་གི་ཡང་རྒྱུ་རུང་གི་མ་རེད་ཟེར་དེ་རེད་ད། ད་དེ་ལ་ཡང་འདི་དེའི་སྐྱོན་མ་རེད་འདི། དེའི་ཡང་དེ་ལ་ན་རོ་རྒྱབ་འདུག་ན་རོ་མ་རེད། པ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད་མ་རེད། སྐྱེད་རེད། པ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། སྐྱེད། དེའི་སྐྱེད་ཟེར་དགོས་རེད་མ་གཏོགས་དེའི་སྐྱོད་མ་རེད། འདི་ན་རོ་དེ་ནོར་བསྡད་ཡོད་རེད་ད། དེའི་སྐྱེད་འདོད་པའང་གང་ཞིག་ཡིན། དེའི་ཟེར་དུས་སྒང་ལ་དེ་འདི་དེ་སྒྲ་འཇུག་ས་དེ་སུ་རེད་ཟེར་ཏེ་དབང་ཕྱུག་རེད། དབང་ཕྱུག་གིས་ཚང་མ་སྐྱེད་པ་རེད་ཟེར། འབྲས་བུ་ཚང་མ་དབང་ཕྱུག་གིས་བྱས་པ་རེད། དབང་ཕྱུག་ལ་བརྟེན་ནས་སྐྱེ་གི་ཡོད་རེད་ལབ་འོ་ར། འོ་འདི་ང་ཚོ་ནམ་རྒྱུན་གྱི་བསྐྱེད་བྱ་སྐྱེད་བྱེད་འོ་འབྲས་བུ་གི་འོ་དེ་འབྲས་བུ་སྐྱེད་སྟངས་ཀྱི་ཆ་ནས་བཤད་འོ་སོང་ན་འགྲེང་བུ་རེད། འོ་དེའི་སྐྱེད་འདོད་པའང་གང་ཞིག་ཡིན། ད་དབང་ཕྱུག་གིས་ཁྱེད་རང་འབྲས་བུ་སྐྱེད་གི་རེད་ཟེར་ནས་ཅིག་མང་པོ་ཞིག་འདོད་གི་འདུག་དེ་ག་རེ་རེད། ག་དུ་སྐྱེ་གི་ཡོད་རེད་ཟེར་དེ་ལབ་འོ། ད་དེའི་འོག་ཏུ་ལ་ཡང་བདག་ནུས་ཟེར། ན་གི་ནུས་ཟེར་དེ་འདི་ན་གི་ནུས་བརྒྱབ་ན་གོ་གི་མི་འདུག་ཟེར། བདག་ན་ཟེར་ན་དེ་ཡག་ག་འདུག་ཟེར། འོ་དེ་འདི་ཡང་གུ་དེ་ཡ་ཐེབས་པ་རེད་ཟེར། ད་དེ་ཁོ་འདི་ན་འདི་འགྲེལ་བ་ནང་ལོགས་ལ་ཡང་ན་མ་གཏོགས་ནུས་སླེབས་གི་མི་འདུག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་འགྲེལ་བ་ནང་ལོགས་ལ་འདི་ན་དེ་བརྒྱབ་ན་གོ་རྒྱུ། གོ་བ་མེད་པ་ཆགས་ཀྱི་རེད། ན་གི་ནུས་བརྒྱབ་ན། ན་རྐྱང་བརྒྱབ་ན་དེ་ཡག་ག་འདུག་ཟེར། བདག་ན། ད་ཁོ་འབྲས་བུ་ག་རེ་སྐྱེ་གི་རེད་ཟེར་གོང་ལ་དྲིས་སོང་ཨ། དེའི་སྐྱེད་འདོད་པ་གང་ཞིག་ཡིན། དབང་ཕྱུག་གིས་ཁྱེད་རང་སྐྱེད་པར་འདོད་པའི་འབྲས་བུ་དེ་ག་རེ་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས་བདག་ན། བདག་རེད། བདག་དེ་སྐྱེ་དགོས་རེད་ཟེར་ན་ལབ་རེད། བདག་ན། དེ་དང་ས་སོགས་དང་། དབང་ཕྱུག་ངོ་བོ་རྟག་མིན་ནམ། འོ་དེ་རེད། ད་ཁྱེད་རང་བདག་སྐྱེ་གི་རེད་ཟེར་ན་བདག་དང་། དེ་ནས་འབྱུང་བཞི་རྡུལ་ཕྲན་ལ་སོགས་པ་དང་དབང་ཕྱུག་ལ་སོགས་པ། དེ་ཚོ་ཚང་མ་ཁྱེད་རང་གི་རྟག་པའི་ངོ་བོ་བཞག་གི་ཡོད་པ་ཟེར་བ་རེད་དེ། དེ་དང་ཟེར་བདག་ན་བདག་སྐྱེ་གི་རེད་ལབ་པ་ཡིན་ན་དེ་དང་ཟེར་ཏེ་བདག་དེ་དང་། དེ་ནས་ས་སོགས་འབྱུང་བའི་རྡུལ་ཕྲན་དང་དབང་ཕྱུག་གི་ངོ་བོའང་རྟག་པ་མིན་ནམ་སྟེ། ཁྱེད་རང་རྟག་པ་ཡིན་པ་དེ་ཚོ་ཚང་མ་རྟག་པ་ཡིན་པ་ཁས་ལེན་གི་ཡོད་པ། རྟག་པ་ཡིན་ན་ཁྱོད་འབྲས་བུ་ཡིན་པ་འགལ་གི་རེད། རྒྱུས་སྐྱེད་པ་འགལ་གི་རེད། འོ་དེ་རེད། འོ་དེ། རྟག་པ་མིན་ནམ། དེ་ནི་ད། ཁྱེད་རང་གི་ནང་བཞིན་བྱས་ནས་དབང་ཕྱུག་དེ་ནི་དཔེ་ག་རེ་ཟ་ང་ཚོ་ཅིག་འབྲས་བུ་ཐམས་ཅད་བྱེད་པ་པོ་དབང་ཕྱུག་བཞག་དགོས་ཀྱི་རེད་དེ། དེ་ཅིག་ཁོ་རང་གི་རྟག་པ་ཡིན། ཁོ་རང་རྟག་པ་ཡིན་ན་ཡང་དབང་ཕྱུག་གིས་འབྲས་བུ་ཚང་མ་སྐྱེད་ཀྱི་རེད་ཟེར་ནས་དེ་འདྲ་ལབ་དགོས་ཡ་ཡོད་མ་རེད། ག་རེ་རེད་ཟེར། ཤེས་བྱ་ཟེར་དེ་ཤེས་པ་ལ་བརྟེན་ནས་བཞག་དགོས་རེད། ཤེས་པ་ཟེར་དེ་ཤེས་བྱ་ལ་བརྟེན་ནས་བཞག་དགོས་སོང་། ཁོ་གཉིས་ཕན་ཚུན་རྟེན་བརྟེན་པའི་ཚུལ་གྱིས་གྲུབ་ཀྱི་ཡོད་རེད། ཁོ་བཞག་གི་ཡོད་རེད། བཞག་ཐུབ་ཀྱི་ཡོད་རེད། ཤེས་བྱ་དང་ཤེས་པ་ཟེར་དེ་གང་ཤེས་བྱ་ཤེས་པ་ལ་བརྟེན་ནས་བཞག་ཤེས་པ་ཤེས་བྱ་ལ་བརྟེན་ནས་བཞག་གི་ཡོད་སོང་། ཁོ་གཉིས་ཕན་ཚུན་རྟེན་བརྟེན་པ་ཡིན་སོང་ཙང་དེ་གི་ད་ག་རང་གི་ཐོག་ནས་ཁོ་བཞག་ཐུབ་ཀྱི་ཡོད་རེད། ཤེས་པ་ཤེས་ལས་སྐྱེས་པ་དང་། འདི་ཤེས་པ་ཤེས་ལས་སྐྱེས་པ་དང་། འོ་དེ་ཤེས་བྱ་ཤེས་པ་ལ་བརྟེན་ནས་བཞག་ཤེས་བྱ་ག་རེ་ཤེས་པ་ལ་བརྟེན་ནས། ཤེས་པ་ཤེས་བྱ་ལ་བརྟེན་ནས། འོ་ཁོ་གཉིས་ཕན་ཚུན་རྟེན་བརྟེན་པ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་གྲུབ་ཀྱི་ཡོད་རེད། ཐོག་མེད་བདེ་སྡུག་ལས་ལས་ཡིན། ད་ག་ནང་བཞིན་ང་ཚོ་གང་ཟག་གི་རྒྱུད་ཀྱི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་དེ་ཚོ་ནི། ལས་རང་རང་སོ་སོ་གི་བྱ་བ་བཟང་ངན་ལ་བརྟེན་ནས་གྲུབ་ཀྱི་ཡོད་རེད་བ། ལས་བཟང་ངན་བསགས་པ་ལ་བརྟེན་ནས་འབྲས་བུ་བདེ་སྡུག་དེ་ཡོང་གི་ཡོད་རེད། བྱ་བ་བཟང་ངན་ལ་བརྟེན་ནས་འབྲས་བུ་བདེ་སྡུག་དེ་ཡོང་གི་ཡོད་རེད། ཐོག་མེད་བདེ་སྡུག་ལས་ལས་ཡིན། དེ་བས་གང་ཞིག་སྐྱེས་པར་སྨོས། ད་དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་དེ་ནི་དེ་འདྲ་བྱས་ནས་རང་རང་སོ་སོ་གི་རྒྱུ་རྐྱེན་དེ་འདྲ་དེ་འདྲ་ལ་བརྟེན་ནས་བྱུང་གི་ཡོད་རེད། ད་འོན་ཅིག་གི་སྐྱེ་ཡག་གི་འབྲས་བུ་ལོགས་སུ་འདི་འདྲ་ཅིག་ཡོད་རེད་ཟེར་ཡག་ཅིག་ངོས་འཛིན་བྱེད་ཡག་མི་འདུག་ཨ་ལབ་དེ། དེ་བས་རྒྱུ་མཚན་དེ་ཡི་ཕྱིར་ན་གང་ཞིག་སྐྱེས་པར་སྨོས། ད་ག་དེ་འབྲས་བུ་ག་རེ་དབང་ཕྱུག་གིས་སྐྱེ་གི་ཡོད་རེད། འོ་དེ་ལ་འདུག་སོང་། དེས་བསྐྱེད་འདོད་པ་གང་ཞིག་ཡིན་ཟེར་དུས་སྒང་ལ་དབང་ཕྱུག་གིས་བསྐྱེད་པའི་འབྲས་བུ་དེ་ག་རེ་རེད་ཟེར་ཏེ། བདག་ན། བདག་དེ་རེད་ལབ་པ་ཡིན་ན་བདག་དང་། དེ་ནས་འབྱུང་བཞི་རྡུལ་ཕྲན་ལ་སོགས་པ་དང་དབང་ཕྱུག་གི་ངོ་བོ་དེ་རྟག་པ་རེད་བ། ཁྱེད་རང་གི་རྟག་པ་མི་རྣམས་ཏེ། རྟག་པ་ཡིན་པ་འདོད་ཀྱི་ཡོད་རེད་བ། རྟག་པ་ཡིན་པ་ཡིན་ན་འབྲས་བུ་ཡིན་པ་དང་འོ་དེ་འདྲ་འགལ་གི་རེད། གཞན་ཡང་དེ་ནི་ཤེས་བྱ་དང་ཤེས་པ་ཟེར་བ་དེ་ཚོ་ཁོ་རང་ཕན་ཚུན་རྟེན་བརྟེན་པ་ལ་ལྟོས་ནས་གྲུབ་ཀྱི་ཡོད་རེད། ད་ག་ནང་བཞིན་བདེ་བ་སྡུག་བསྔལ་ཟེར་བ་དེ་ཚོ་ཚང་མ་དེ་སྔ་མ་གི་ལས་བཟང་ངན་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་འབྲས་བུ་རང་རང་སོ་སོ་སྐྱེ་བྱེད་ཀྱི་རྒྱུ་དེ་འདྲ་དེ་འདྲ་ལ་བརྟེན་ནས་འདུས་བྱས་མི་རྟག་པ་དེ་འདྲ་ཅིག་ལ་བརྟེན་ནས་སྐྱེ་གི་ཡོད་སོང་ཙང་ད་དབང་ཕྱུག་གི་སྐྱེ་ཡག་གི་འབྲས་བུ་དེ་འདི་རེད་ཟེར་ཡག་གི་ངོས་འཛིན་བྱེད་ཡག་གི་འབྲས་བུ་ལོགས་སུ་མི་འདུག་ཨ་ཟེར་གི་རེད་དེ། ད་དེ་ག་རེ། ཚོར་བ་བདེ་སྡུག་སོགས་ནི་སྔོན་གྱི་ལས་ལ་སོགས་པ་ལས་སྐྱེས་པ་ཡིན་ན། ཁྱོད་འདོད་པའི་དབང་ཕྱུག་དེ་ཡིས་བསྐྱེད་པར་འདོད་པའི་འབྲས་བུ་གང་ཡིན་ཞེས་དྲིས་པས། ཁྱེད་རང་གི་འདོད་པའི་དབང་ཕྱུག་གི་འབྲས་བུ་ཅིག་སྐྱེ་གི་ཡོད་རེད་ཟེར་དེ་འབྲས་བུ་དེ་ག་རེ་རེད་ལབ་པ་ཡིན་ན། བདག་གོ་ཞེ་ན། བདག་ནི་མི་འདུག་བདག་གོ་ཞེ་ན། བདག་གོ་ཞེ་ན་ཟེར་ན་ན་དེ་དེ་རེད། དེ་མི་འཐད་པར་ཐལ། བདག་དེ་རེད་ཟེར་ན་དེ་མི་འཐད། བདག་དེ་དང་བདག་ཟེར་འདི་གི་བདག་དེ་ང་ཚོ་ནང་པའི་གི་འདོད་པའི་ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་དེ་ཟེར་གོ་མ་རེད། ང་ཚོ་འདི་ནི་ཕྱི་རོལ་པའི་འདོད་པའི་བདག་དེ་ཟེར་གོ་རེད་དེ། བདག་དེ་དང་ས་སོགས་དབང་ཕྱུག་གི་རིགས་འདྲ་ཕྱི་མའི་ངོ་བོའང་རུང་སྟེ་དབང་ཕྱུག་གིས་བྱས་པ་མ་ཡིན་པར་ཐལ། བདག་དང་འབྱུང་བཞིའི་རྡུལ་ཕྲན། ཡང་འབྱུང་བཞིའི་རྡུལ་ཕྲན་རྟག་པ་རེད་ལ། འོ་འདི་ནི་ཁོ་ཚོ་ཡང་དེ་འདོད་ཀྱི་ཡོད་རེད། འབྱུང་བཞིའི་རྡུལ་ཕྲན་དང་དབང་ཕྱུག་སོགས་རྟག་པ་མིན་རྣམས་ཏེ། རྟག་པར་ཁས་བླངས་པས། སུས་ཁས་བླངས་དགོས་རེད། དབང་ཕྱུག་ལྷ་ཁས་ལེན་མཁན་གྱི་ད་ལྟ་འོ་ཀུན་གྱི་དེ་ནི་ཆེ་དེ་ནི་དབང་ཕྱུག་པ་ལ་སོགས་པ་འོ་དེ་ཚོ་གི་འདོད་ཀྱི་ཡོད་རེད། ཁས་བླངས་པས། དེ་དག་ལ་བསྐྱེད་བྱ་སྐྱེད་བྱེད་མི་འཐད་པའི་ཕྱིར་རོ། བྱས་ཙང་ཁོ་རྟག་པ་ཡིན་སོང་ན་བསྐྱེད་བྱ་སྐྱེད་བྱེད་ཡིན་པ་འཐད་ཀྱི་མ་རེད། ཁོ་རྟག་པ་རེད་བ། རྟག་པ་ལ་རྒྱུ་འབྲས་ཀྱི་རྣམ་གཞག་དེ་འཐད་ཀྱི་ཡོད་མ་རེད། དེས་ན། སྔོར་སྣང་དབང་པོ་ཡི་ཤེས་པ་སོགས་ཤེས་བྱ་སྔོན་པོ་སོགས་ལས་སྐྱེས་པའི་ཕྱིར། བྱས་ཙང་སྔོར་སྣང་དབང་ཤེས་འདྲ་བོ་ཡིན་པ་ཡིན་ན་སྔོན་པོ་དམིགས་རྐྱེན་བྱས་པ་ལ་བརྟེན་ནས་སྐྱེ་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་དེ་ནི་དབང་ཕྱུག་ལ་བརྟེན་ནས་སྐྱེ་གི་མི་འདུག་དབང་ཕྱུག་དེ་ཡི་འབྲས་བུ་མ་རེད། ཐོག་མ་མེད་པའི་དུས་ནས་ཚོར་བ་བདེ་སྡུག་དགེ་མི་དགེ་ཡི་ལས་ལས་སྐྱེས་པ་ཡིན་པའི་ཕྱིར། དབང་ཕྱུག་དེ་ཡི་འབྲས་བུ་གང་ཞིག་སྐྱེས་པ་སྨྲོས་ཤིག་སྟེ། དེས་བསྐྱེད་པའི་འབྲས་བུ་མི་སྲིད་དོ། འོ་དེ་རེད་ད། ཁྱེད་རང་དབང་ཕྱུག་རྟག་པ་ཞིག་གི་འབྲས་བུ་འདི་འདྲ་ཅིག་སྐྱེ་གི་རེད་ཟེར་ནས་འོ་འབྲས་བུ་དེ་མི་འདུག་ཨ་ཟེར་ད། རྒྱུ་རྐྱེན་འདུས་མ་དེ་གང་ཡིན་པ་ཡིན་ན་ཡང་འོ་དེ་ནི་ཁོ་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད་མ་གཏོགས་ཨ་ནི་རྟག་པ་དེ་འདྲ་རང་བྱུང་ཅིག་ལ་བརྟེན་ནས་སྐྱེ་ཡ་ཟེར་གི་འབྲས་བུ་ཞིག་ཟུར་དུ་མི་འདུག་འོ་དེ། ད་དེའི་འོག་དེ་ལ་ཡང་། རྒྱུ་ལ་ཐོག་མ་དེ་ནི་ཐོག་མ་ཡོད་མིན་ན། ད་ཁྱེད་རང་གི་གང་འདོད་པའི་ཨ་ནི་རྒྱུ་དབང་ཕྱུག་དེ་དེ་ལ་ཐོག་མ་ཡོད་མ་རེད། ཁོ་རྟག་པ་རེད། འགྱུར་བ་ཡོད་མ་རེད། ཐོག་མ་ཡོད་མ་རེད་བ། དེ་འདྲའི་གི་རྒྱུ་དེ་ལ་ཐོག་མ་ཡོད་པ་མིན་པ་ཡིན་ན། རྒྱུ་ལ་ཐོག་མ་ཡོད་མིན་ན། རྒྱུ་དབང་ཕྱུག་ལ་ཐོག་མ་མེད་པ་ཡིན་སོང་ཙང་། འབྲས་བུ་ཡི་ཐོག་མ་ཡང་ག་ལ་ཡོད། ད་འབྲས་བུ་ག་རེ་ཞིག་ཡིན་པ་ཡིན་ན་དེ་ལ་ཡང་ཐོག་མ་མེད་པ་ནས་ཡོད་དགོས་ཀྱི་རེད། དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ད་ལྟ་དཔེར་ན་རྡ་རམ་ས་ལ་གནམ་གཤིས་གྲང་བས་ང་ཚོ་ལ་ཚོར་བ་སྡུག་བསྔལ་ཡོང་གི་འདུག་ཨ་རོ་ཡ། འོ་དེ་ཡང་འདུག་ག་དེ་འདྲ་གི་རྡ་རམ་ས་ལ་ཡ་ད་དགུན་ཁ་ཚོར་བ་ད་ལྟ་གནས་སྐབས་ཀྱི་ཚོར་བ་སྡུག་བསྔལ་གྲང་བ་ལ་བརྟེན་ནས་ཚོར་བ་སྡུག་བསྔལ་ཡོང་ཡ་དེ་གི་ཚོར་བ་དེ་ད་ཐོག་མ་ནས་ཡོད་དགོས་ཀྱི་རེད། ག་རེ་རེད་ཟེར་ཏེ་དེའི་གི་རྒྱུ་དེ་ ཐོག་མ་ནས་ཡོད་རེད་བ་ཟེར་བ་རེད་དེ། ཁོ་དེའི་གི་རྒྱུ་དེ་ཐོག་མ་མེད་པ་ཡིན་སོང་ཙང་འབྲས་བུ་ད་ལྟ་གྲང་བའི་སྡུག་བསྔལ་དེ་ཡང་ཐོག་མ་མེད་པ་རེད། ཆགས་འགྲོ་གི་རེད་ལ། འབྲས་བུའི་ཐོག་མ་ག་ལ་ཡོད། དངོས་གནས་བྱས་ན་ང་ཚོ་ད་ལྟ་གྲང་བའི་སྡུག་བསྔལ་དེ་ཐོག་མ་འདུག་ཨ་ཡ། ཁོ། ཁ་སང་སྔོན་མ་གི་སྤྱི་ཟླ་6་པ་7་པ་8་པ་དེ་ཚོའི་ནང་ལ་འདི་འདྲའི་གྲང་བའི་སྡུག་བསྔལ་དེ་མི་འདུག་ཨ། རེད་བ། སྤྱི་ཟླ་4་པ་5་པ་6་པ་7་པ་8་པ་9་པ་10་པ། དེ་འདྲའི་ལ་ཡང་མི་འདུག 11་ལ་ཡང་དེ་མི་འདུག་ད་12་པའི་ནང་ལོགས་ལ་དེ་འདྲའི་དེ་གྲང་བའི་སྡུག་བསྔལ་དེ་ཡོང་གི་འདུག་ཁོ་ལ་ཐོག་མ་འདུག་ཨ་དེ། བྱས་ཙང་། ད་ག་ནང་བཞིན་གྱི་སོ་སོ་ལ་མགོ་གི་ན་ཚ་འདྲ་བོ་ཅིག་ཡང་ན་ཅིག་རྨ་འདྲ་བོ་དེ་འདྲའི་བཟོ། ཡང་ན་སོ་སོ་བརྡབ་སྐྱོན་ཤོར་ནས་ལག་པ་འདྲ་བོ་བཅག་ནས་སོ་སོ་དེ་ཚོར་བ་སྡུག་བསྔལ་ཅིག་མྱོང་བ། དེ་ཚོར་བ་སྡུག་བསྔལ་ལ་དེ་ནི་ཐོག་མ་འདུག་ཨ་དེ། ལག་པ་མ་བཅག་པའི་སྔོན་ལ་དེ་འདྲའི་སྡུག་བསྔལ་དེ་ཡོད་མ། ལག་པ་བཅག་པའི་སྐབས་ལ་དེ་ནི་སྡུག་བསྔལ་དེ་སླེབས་པ་རེད་བ། ད་ག་ནང་བཞིན་སོ་སོ་དཀའ་ལས་ཞེ་པོ་ཅིག་ཁག་ནས་དེ་འདྲ་བྱས་ཏེ་ངལ་གསོ་ཡག་པོ་ཞིག་བརྒྱབ་པ་ཡིན་ན་ཡང་དེ་སོ་སོ་དེ་ཚེ་ཐང་ཆད་ཡ་དེ་དེ་ཚེ་མ་ཞིག་ཆུང་རེ་འགྲོ་འོང་དེ་གང་ལ་ཡང་བདེ་བ་ཅིག་སླེབས་ཀྱི་འདུག་དེ་ལ་དེ་འདྲ་ལ་ཐོག་མ་འདུག་ཨ་དེ། འབྲས་བུ་གང་དང་གང་ཡིན་པ་ཡིན་ན་ཁོ་རང་དེ་འདྲ་དེ་འདྲ་བྱས་ནས་ཐོག་མ། དཔེར་ན་ང་ཚོ་མི་འདྲ་བོ་ཡིན་པ་ཡིན་ན་ཡང་ང་ཡི་མི་ཡིན་པའི་ཆ་དེ་ལ་ཐོག་མ་འདུག་ཨ་ཡ། ང་ལ་རིན་ཐང་མང་པོ་ཡོད་རེད། བསམ་བློ་མང་པོ་བཏང་དགོས་རེད། ང་དང་གང་ཟག་དང་སེམས་ཅན་ཟེར་དུས་སྒང་ལ་ཡ་རིང་པོ་ཆགས་འགྲོ་གི་ཡོད་རེད། ཁོ་ང་སེམས་ཅན་ཡིན་པའི་ཆ་དེ་ག་དུས་གྲུབ་རེད། ང་གང་ཟག་ཡིན་པའི་ཆ་དེ་ག་དུས་གྲུབ་རེད་ལབ་པ་ཡིན་ན་དེ་ལ་ཐོག་མ་ཡོད་མ་རེད། ང་མི་ཡིན་པའི་ཆ་དེ་ག་དུས་གྲུབ་རེད་ཟེར་ན། ཨ་མའི་མངལ་ལ་ཡ་ཉིང་མཚམས་སྦྱར་མ་ཐག་པ་དེ་ནས་གྲུབ་པ་རེད། ཐོག་མ་དེ་དེ་ནས་ཆགས་དགོས། འོ་དེ། མི་ཡིན་པའི་ཆ། དེ་ནས་གྲྭ་པ་ཡིན་པའི་ཆ། དེ་ནས་དགེ་སློང་ཡིན་པའི་ཆ། འོ་ད་དེ་ནས་ཡོང་དེ་ག་ལ། ངའི་ཆ་དེ་ལ་དེ་འདྲ་གི་ཆ་མང་པོ་ཅིག་བསམ་བློ་བཏང་ཡ་འདུག་འོ་ད་དེ། འོ། ད་ཡ་འདི་འགྲིག་འདུག་རྒྱུ་དབང་ཕྱུག་ལ་ཐོག་མ་མེད་པ་ཡིན་སོང་ཙང་འབྲས་བུ་ལ་ཐོག་མ་མེད་པ་ཆགས་འགྲོ་གི་རེད། རྟག་ཏུ་ཅིའི་ཕྱིར་བྱེད་མིན་ཏེ། འོ། ད་དེ་ནི་དཔེ་ང་ཚོ་ཚོར་བ་སྡུག་བསྔལ་འདྲ་བོ་ཡིན་པ་ཡིན་ན་དེའི་རྟག་ཏུ་སྐྱེ་སྐྱེ་བ། བདེ་བ་ཡིན་ན་དེའི་རྟག་ཏུ་སྐྱེ་སྐྱེ་བ། ག་རེ་བྱས་ནས་ཆགས་ཡོད་མ་རེད། དེའི་རྟག་ཏུ་ཡོད། འབྲས་བུ་ག་རེ་ཡིན་པ་ཡིན་ན་དེའི་རྟག་ཏུ་ཡོད་ཡོད་པ་ཆགས་དགོས་ཀྱི་རེད་བ། ཁྱེད་རང་ལྟར་ན་ག་རེ་བྱས་རེད་ཟེར་དུས་སྒང་འབྲས་བུ་དེ་བྱེད་པ་པོ་ཡི་རྒྱུ་དེ་དེའི་རྟག་ཏུ་ཡོད་ཡོད་པ། ཁོ་འབྲས་བུ་བྱེད་པའི་གནས་སྐབས་དང་མ་བྱེད་པའི་གནས་སྐབས་སྐབས་མེད་པ་ཆགས། ཁོ་ག་རེ་ཟེར་དུས་སྒང་ལ་ཁོ་འབྲས་བུ་སྐྱེད་བྱེད་རེད་ཟེར་གཅིག་ལབ། རྟག་པ་རེད་ཟེར་ནས་གཅིག་ལབ་དུས་སྒང་ལ་ད་འབྲས་བུ་སྐྱེ་མ་སྐྱེ་གི་སྐབས་མེད་པ་ཆགས་འགྲོ་གི་རེད། ཁོ་འབྲས་བུ་སྐྱེ་ན་སྐྱེ་སྐྱེ་བ་ཡིན་པ་བསྡད་དགོས་རེད་མ་གཏོགས། ཡང་འབྲས་བུ་སྐྱེ་བའི་སྐབས་དང་མ་སྐྱེ་བའི་སྐབས་ཡོད་པ་ཡིན་ན་ཁོ་ལ་ཡང་འདི་ནི་ག་རེ་ཟ། ཁྱད་པར་འགྲོ་བཞག་གི་རེད། འགྱུར་བ་འགྲོ་བཞག་གི་རེད་བ། འགྱུར་བ་འགྲོ་བཞག་ན་རྟག་པ་ཡིན་ཟེར་ཡ་དེ་ཏག་ཏག་བསྡད་ཡོད་མ་རེད། དེ་མེད་སོང་ཙང་ཚོར་བ་སྡུག་བསྔལ་སྐྱེས་ན་ཡང་ཁོ་ཚོར་བ་སྡུག་བསྔལ་སྐྱེ་སྐྱེ་བ། བདེ་བ་སྐྱེས་ན་སྐྱེ་སྐྱེ་བ། ང་ཚོ་ཚོར་བ་བདེ་བ་དང་སྡུག་བསྔལ་ཟེར་སྐབས་སྐབས་ལ་ཡོད་པ་སྐབས་སྐབས་ལ་མེད་པ་དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་ཀྱི་འདུག་འོ་དེ་གི་ཐོག་ནས་ཁོ་ལ་ཕར་ཉམས་མྱོང་། ང་ཚོ་ཉམས་མྱོང་གི་ཐོག་ལ་ག་རེ་ཡོང་གི་རེད། ཚོར་བ་སྐབས་སྐབས་ལ་ཚོར་བ་བདེ་བ། སྐབས་སྐབས་ལ་ཚོར་བ་སྡུག་བསྔལ། སྐབས་སྐབས་ལ་ཚོར་བ་བཏང་སྙོམས་དེ་འདྲ་ཡོང་གི་ཡོད་རེད། ཁོ་རང་གི་འདོད་པ་ནང་བཞིན་བྱས་པ་ཡིན་ན་དབང་ཕྱུག་གི་དེ་འདྲ་ཚང་མ་དེ་སྐྱེ་གི་རེད་ལབ་པ་ཡིན་ན་དབང་ཕྱུག་རྟག་པ་རེད། རྟག་པ་ཡིན་སོང་ན་རྟག་པའི་རྒྱུ་སྐྱེ་དགོས། འབྲས་བུ་སྐྱེ་དགོས་ན་དེའི་རྟག་ཏུ་སྐྱེ་སྐྱེ་བ་དགོས་རེད། སྐྱེ་སྐྱེ་བ་ཡིན་ན་ང་ཚོ་ཡིན་ན་ཚོར་བ་སྡུག་བསྔལ་ཡིན་ན་སྡུག་བསྔལ་མྱོང་མྱོང་བ། བདེ་བ་བདེ་བ་མྱོང་མྱོང་བ་དེ་འདྲ་བསྡད་དགོས་རེད། རྟག་ཏུ་ཅིའི་ཕྱིར་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན། ཁོ་ག་རེ་རེད་ཟེར་དུས་སྒང་ཡང་དབང་ཕྱུག་གི་འབྲས་བུ་སྐྱེས་པ་དེ་ཡང་རྐྱེན་གཞན་དག་ཅིག་ལ་ལྟོས་དགོས་ཀྱི་མ་རེད་བ། ཁྱེད་རང་གི་འདོད་པ་ལྟར་ན། དབང་ཕྱུག་གི་འབྲས་བུ་དཔེར་ན་ཚོར་བ་བདེ་བ་འདྲ་བོ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན་དེ་སྐྱེ་བ་ལ་རྐྱེན་གཞན་དག་ཅིག་ལ་ལྟོས་དགོས་ཀྱི་ཡོད་མ་རེད། རྐྱེན་གཞན་དག་ཅིག་ལ་ལྟོས་སོང་ན་དབང་ཕྱུག་གི་རྐྱེན་གཞན་དག་ལ་ལྟོས་སོང་པ་ཡིན་ན་དེ་ནི་དབང་ཕྱུག་རྟག་པ་མ་ཡིན་པ་ཆགས་འགྲོ་གི་རེད། འོ་དེ་ཡིན་སོང་ཙང་དེ་ནི་གཞན་ལ་ལྟོས་པ་མིན། དབང་ཕྱུག་དེ་གི་འབྲས་བུ་སྐྱེ་བ་ལ་རྐྱེན་གཞན་ལ་ལྟོས་ཀྱི་ཡོད་མ་རེད། ང་ཚོའི་ནམ་རྒྱུན་ག་རེ་རེད་ཟེར་དུས་སྒང་རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན། དངོས་རྒྱུ། བརྒྱུད་རྒྱུ། འོ་དེ་འདྲའི་མང་པོ་བཤད་དགོས་རེད། རྒྱུ་རྐྱེན། དམིགས་རྐྱེན། བདག་རྐྱེན། དེ་མ་ཐག་རྐྱེན་ཟེར་འགྲོ། ད་རྒྱུ་ལ་ཡང་དཔེ་རྣམ་གྲངས་མང་པོ་དེ་འདྲ་བྱས་ཡོད། ད་ང་ཚོ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ལ་ཡང་བསམ་བློ་བཏང་པ་ཡིན་ན། དཔེར་ན། ནང་པའི་འབྲས་བུ་དེ་དང་དེ་ལ་ཡང་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཟེར་ནས་གཉིས་ཕྱེ་གི་རེད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཟེར་ནས་གཉིས་ཕྱེ་ནས། ཉེར་ལེན་གྱི་རང་གི་འབྲས་བུ་སྐྱེད་པ་ལ་ལྷན་ཅིག་བྱེད་རྐྱེན་ལ་ལྟོས་ནས་སྐྱེ་དགོས་རེད། ལྷན་ཅིག་བྱེད་རྐྱེན་གྱི་རང་གི་འབྲས་བུ་སྐྱེད་པ་ལ་ཡང་ཉེར་ལེན་ལ་ལྟོས་ནས་སྐྱེ་དགོས་ཀྱི་ཡོད་རེད། དཔེར་ན་ས་བོན་འདི་གི་མྱུ་གུ་སྐྱེད་པ་ལ་ཡང་ཉེར་ལེན། དེ་གི་ལྷན་ཅིག་བྱེད་རྐྱེན་ཉེར་ལེན། ཉེར་ལེན་ས་བོན་འདི་གི་མྱུ་གུ་སྐྱེད་པ་ལ། དེ་ལ་ལྷན་ཅིག་བྱེད་པའི་རྐྱེན་ག་ ག་རེ་ཟེར། ཆུ་དང་རླུང་དང་ས་དང་དྲོད་དང་ལ་སོགས་པ་དེ་ཚོ་ལྷན་ཅིག་བྱེད་རྐྱེན་ལ་གཏུག་དགོས། གཏུག་ནས་སྐྱེ་དགོས། ད་ག་ནང་བཞིན་གྱི་ས་དང་ཆུ་དང་རླུང་དང་དེ་འདྲ་གི་དྲོད་དང་དེ་ཚོ་གི་མྱུ་གུ་སྐྱེས་པ་ལ་དེ་ལ་ཡང་ག་རེ་ཟེར་དུས་སྒང་ལ་ཡང་ད་ཁོ་ཉེར་ལེན་ལ་གཏུག་དགོས་རེད། ཉེར་ལེན་ས་བོན་མེད་པ་ཡིན་ན་ས་དང་ཆུ་དང་དེ་ནས་ཁོ་དྲོད་དང་ག་རེ་ཡོད་པ་ཡིན་ན་ཡང་ཁོ་མྱུ་གུ་དེ་སྐྱེ་ཡ་ཡོད་མ་རེད་བ། འོ་དེ་ཡིན་དུས་སྒང་ལ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཀ་ལ་བརྟེན་ནས་ཕན་ཚུན་གཏུགས་ནས་འབྲས་བུ་དེ་སྐྱེ་དགོས་ད་དོན་དག་འོ་དེ་འདྲ་སྐྱེ་དགོས། ཡིན་ན་ཡང་རྒྱུ་རྟག་པ་གཅིག་ལ་བརྟེན་ནས་སྐྱེ་ཡོང་ན་དེ་འདྲ་གི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་དེ་འདྲ་ཕན་ཚུན་གཏུགས་ནས་སྐྱེ་དགོས་མ་རེད། ཁོ་རང་རང་དབང་གི་ཐོག་ནས་སྐྱེ་ཐུབ་པ་ཅིག་འོ་དེ་འདྲ་ཆགས་ཡོད་རེད། འོ་དེ་ཡིན་ན་འདི་དེ་ཚོ་རྟག་ཏུ་ཅིའི་ཕྱིར་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན། འོ་དབང་ཕྱུག་གི་འབྲས་བུ་སྐྱེས་པ་གཞན་ལ་ལྟོས་དགོས་ཀྱི་མེད་པ། ཁོ་རྟག་པ་རེད་བ། དེས་བསྐྱེད་མིན་གཞན་ཡོད་མིན་ན། ད་དེས་བསྐྱེད་པ་ཟེར་ཏེ་དབང་ཕྱུག་གིས་བསྐྱེད་པ་མིན་པ་གཞན་ཡོད་པ་མིན་ཏེ། དེས་འདི་གང་ལ་ལྟོས་པར་འགྱུར། ག་རེ་རེད་ཟེར་ཏེ་ཁོ་འབྲས་བུ་གཅིག་སྐྱེས་པ་ལྷན་ཅིག་བྱེད་རྐྱེན་ལ་ལྟོས་དགོས་ཀྱི་མ་རེད་བ། གལ་སྲིད་ཉི་མས་ཁོ་གི་འབྲས་བུ་སྐྱེས་པ་ལྷན་ཅིག་བྱེད་རྐྱེན་ལ་ལྟོས་དགོས་ན། ད་ངེས་པར་དུ་འབྲས་བུ་གཅིག་སྐྱེས་པ་ལ་རྒྱུ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ངེས་པར་དུ་ཚོགས་དགོས་ཀྱི་འདུག་ཚོགས་ནས་སྐྱེ་དགོས་ཀྱི་འདུག་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚང་མ་དེ་ཚོགས་ནས་སྐྱེ་དགོས་ཀྱི་ཡོད་པ་ནི། ད་དབང་ཕྱུག་གིས་སྐྱེ་གི་རེད་ཟེར་ནས་ལབ་དགོས་ཡ་མ་རེད། རྒྱུ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་དེ་གི་སྐད་ཆ་དེ་བཤད་བཞག་ན་འགྲིག་གི་རེད་མ་གཏོགས། ཡང་དབང་ཕྱུག་གིས་སྐྱེ་གི་རེད་ཟེར་ནས་གཅིག་ལབ། ཡང་དབང་ཕྱུག་གི་འབྲས་བུ་སྐྱེས་པ་ལ་རྒྱུ་ཚོགས་དགོས་ཀྱི་རེད་ཟེར་ནས་གཅིག་ལབ་པ་ཡིན་ན་དེ་ཏག་ཏག་ཡོང་གི་མ་རེད་བ་ཟེར། དབང་ཕྱུག་གི་འབྲས་བུ་སྐྱེས་པ་ལ་རྒྱུ་ཚོགས་དགོས་ཀྱི་རེད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་དགོས་རེད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་མ་ཚོགས་བར་དུ་དབང་ཕྱུག་ལ་བཀས་བཀོད་ཅིག་བྱེད་ཡ་མི་འདུག་ཨ། དེས་བསྐྱེད་བྱེད་མིན་གཞན་ག་རེ་ཟེར། དེས་བསྐྱེད་མིན་གཞན་ཡོད་མིན་ན། དེས་འདི་གང་ལ་ལྟོས་པར་འགྱུར། ཁོ་གི་འབྲས་བུ་སྐྱེས་པ་ག་རེ་ལ་ལྟོས་དགོས་རེད། ལྷན་ཅིག་བྱེད་རྐྱེན་ལ་ལྟོས་དགོས་རེད་པས། ལྷན་ཅིག་བྱེད་རྐྱེན་ལ་ལྟོས་དགོས་ཡོད་པ་ཡིན་ན། ད་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་པ་ལ་ལྟོས་ནས་འབྲས་བུ་སྐྱེ་གི་ཡོད་པ་ཡིན་ན། ད་དབང་ཕྱུག་གིས་སྐྱེ་གི་རེད་ལབ་ཡ་དེ། ཁྱོད་རང་དེ་ལས་གཞན། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་པ་ལས་གཞན་པའི་དབང་ཕྱུག་གིས་སྐྱེ་གི་རེད་ཟེར་གཞན་པ་ཅིག་བཞག་དགོས་ཀྱི་མ་རེད། དེས་བསྐྱེད་མིན་གཞན་ཡོད་མིན་ན། ད། འོ་དེ། དབང་ཕྱུག་རྟག་དངོས་ཡིན་པས། དེ་ལ་ཐོག་མ་མེད་པ་ཡིན་ན། ད་ལྟར་གྱི་ཚོར་བ་སོགས་འབྲས་བུ་ཐོག་མ་ག་ལ་ཡོད་དེ། འབྲས་བུ་དེ་ལ་ཐོག་མ་ག་ལ་ཡོད་དེ། དེ་རིང་གི་ཚོར་བ་ཡང་ཐོག་མ་མེད་པའི་དུས་ནས། ང་ཚོ་དེ་རིང་གི་སོ་སོའི་ཚོར་བ་བདེ་བ་དང་སྡུག་བསྔལ་ཅི་མྱོང་གི་དེ་ལ་ཡང་ཐོག་མ་མེད་པ་ཆགས་འགྲོ་གི་རེད། ཐོག་མ་མེད་པའི་དུས་ནས་སྐྱེས་པའི་དངོས་རྒྱུ་ནུས་པ་ཐོགས་མེད་ཡིན་པའི་ཕྱིར། ཁོ་དབང་ཕྱུག་དེ་དེའི་དངོས་རྒྱུ་ནུས་པ་ཐོགས་མེད་རེད་བ། དངོས་རྒྱུ་ནུས་པ་ཐོགས་མེད་ཡིན་པ་ཡིན་ན། ཁོ་སྐྱེ་བ་བསྡད་དགོས་རེད། དབང་ཕྱུག་དེའི་འབྲས་བུ་ཐམས་ཅད་དུས་རྟག་ཏུ་ཅིའི་ཕྱིར་བྱེད་པ་མིན་ཏེ། ག་དུས་ཡིན་ན་འབྲས་བུ་དེ་སྐྱེ་བ་མིན་ཏེ། དེ་ནི་འབྲས་བུ་ཐམས་ཅད་བྱེད་པ་གང་ཞིག་རྐྱེན་གཞན་ལ་ལྟོས་པ་ཡིན་པའི་ཕྱིར། ད་འབྲས་བུ་གཞན་ལ་ལྟོས་ནས་ཁོ་འབྲས་བུ་སྐྱེས་པ་རྐྱེན་གཞན་ལ་ལྟོས་ཀྱི་ཡོད་པ་ཡིན་ན། དེ་ལྟར་དབང་ཕྱུག་དེས་བྱས་པ་མིན་པའི་འབྲས་བུ་གཞན་ཡོད་པ་མེད་ན། དབང་ཕྱུག་གིས་བྱས་པ་མ་ཡིན་པའི་འབྲས་བུ་གཞན་མེད་པ་ཡིན་ན། དབང་ཕྱུག་དེ་ཡི་འབྲས་བུ་སྐྱེས་པ་འདི་རྐྱེན་གང་ལ་ལྟོས་པར་འགྱུར་ཏེ། ད་དབང་ཕྱུག་གི་འབྲས་བུ་སྐྱེས་པ་ལ་རྐྱེན་ག་རེ་ལ་ལྟོས་ཀྱི་རེད། རྐྱེན་གང་ལ་ལྟོས་ཀྱི་མ་རེད། ལྷན་ཅིག་བྱེད་རྐྱེན་དུ་འདོད་པ་དེ་ཡང་། ལྷན་ཅིག་བྱེད་རྐྱེན་ལ་ལྟོས་ཀྱི་རེད་ལབ་པ་ཡིན་ན། འགྲིག་གི་མི་འདུག་དེ་ཡང་དབང་ཕྱུག་གིས་བྱ་དགོས་ཤིང་དེས་བྱས་པས་ཆོག་པའི་ཕྱིར། འོ་དེ་རེད། ལྷན་ཅིག་བྱེད་རྐྱེན་ལ་ལྟོས་དགོས་ཀྱི་རེད་ལབ་པ་ཡིན་ན། ལྷན་ཅིག་བྱེད་རྐྱེན་དབང་ཕྱུག་ཁོ་རང་གིས་དེ་ནས་བཟོ་ཆོག་གི་རེད་པ། དབང་ཕྱུག་དཔེ་ཚང་མ་གི་བྱེད་པ་པོ་ཡིན་སོང་། ཉེར་ལེན་ཡིན་ཟེར་ན་ཁོ་རང་། ལྷན་ཅིག་བྱེད་རྐྱེན་ཟེར་ན་ཁོ་རང་ཡིན་དུས་གང་ལ། འོ་ད་དེ་འདྲ་ཅིག་རེད་པ། གལ་སྲིད་ཉི་མའི་ལྷན་ཅིག་བྱེད་རྐྱེན་ལ་ངེས་པར་དུ་བརྟེན་ནས་སྐྱེ་དགོས་ཀྱི་རེད་ཟེར་ན་ནི། ལྷན་ཅིག་བྱེད་རྐྱེན། ག་རེ་ཟེར། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ལ་བརྟེན་ནས་སྐྱེ་གི་རེད་ལབ་བཞག་ན་འགྲིག་གི་འདུག་མ་གཏོགས། དབང་ཕྱུག་གིས་སྐྱེ་གི་རེད་ཟེར་ནས་ཟུར་དུ་བཞག་དགོས་ཡ་མི་འདུག་ཨ། འོ་ད་དེ་འདྲ་ཅིག་རེད། ད་ཅིག་གོ་གི་འདུག་ཡ། ད་ཁྱོད་ཚོ་དེ་ཚེ་མཁྲེགས་པོ་འགྲོ་དེ་འདྲ་ཡོང་གི་འདུག་ཡ། ད་ཁྱེད་རང་ཚོ་སྔ་མ་གྲུབ་མཐའ་དེ་སྦྱངས་ཚར་དུས་གང་ལ་ཡ། དེ་ཚེ་འོ་དེ་གི་ནང་ལོགས་ལ་དེ་ཕྱི་རོལ་པའི་འདོད་པ་དེ་ཚོ་དེ་ཚེ་བསྡུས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 ་ཡོད་རེད་བ། འོ་འདི་འདྲ་གི་ཐོག་ནས་ཡང་དེ་ཚེ་ཕན་ཐོགས་བྱེད་གི་རེད། དེ་གྲུབ་མཐའ་དེ་ངེས་པར་དུ་ད་རེས་འདིའི་སྐབས་ལ་འདི་ཚོ་མཉམ་དུ་ཀློག་པའི་སྐབས་ལ་ཕར་ཕྱོགས་གྲུབ་མཐའ། རྟོག་གེ་སྡེ་ལྔ་གི་དེ་ནས་འདོད་ཚུལ་དེ་ག་རེ་ག་རེ་ཡིན་མིན་དེ་གྲུབ་མཐའ་ཀློག་གི་ཀློག་གི་ཀློག་གི་དེ་འདྲའི་བྱས་ནས་མར་འགྲོ་བ་ཡིན་ན་ཡང་འདི་ཚོ་ཕན་ཚུན་གཅིག་ལ་གཅིག་ཕན་ཚུན་རོགས་པ་བྱེད་གི་རེད་བ། འོ་དེ་ཡིན་དུས་གང་ལ་དེ་ཚོ་བྱེད་དགོས་རེད། ཡ། གལ་ཏེ་ལྟོས་ན་ཟེར་ད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་པ་ལ་ལྟོས་པ་ཡིན་ན་ནི་ཟེར། དབང་ཕྱུག་གི་འབྲས་བུ་སྐྱེས་པ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་པ་ལ་ལྟོས་པ་ཡིན་ན་ནི་ཟེར། གལ་ཏེ་ལྟོས་ན་ཚོགས་པ་ཉིད། རྒྱུ་ཡིན་འགྱུར་གྱི་དབང་ཕྱུག་མིན། བྱས་ཙང་། གལ་སྲིད་ཉི་མའི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་པ་ལ་བརྟེན་ནས། ཨ་ནི། དབང་ཕྱུག་གི་འབྲས་བུ་སྐྱེས་པ་ལ་ཡང་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་པ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་ལབ་པ་ཡིན་ན་ནི། ད་ད་ག་རང་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་པ་ད་ག་རང་ འབྲས་བུ་གི་རྒྱུ་དེ་དེ་བཞག་བཞག་ན་འགྲིག་གི་འདུག་མ་གཏོགས་དབང་ཕྱུག་དེ་དེ་ནི་འབྲས་བུ་གི་རྒྱུ་བཞག་དགོས་ཡ་མི་འདུག་ཨ་ཟེར་བ། གལ་ཏེ་ལྟོས་ན་ཚོགས་པ་ཉིད་རྒྱུ་ཡིན་འགྱུར་གྱི། དབང་ཕྱུག་གི་འབྲས་བུ་སྐྱེད་པ་ལ་ཡང་རྒྱུ་ཚོགས་དགོས་ཀྱི་རེད་ལབ་ན་ནི་རྒྱུ་ཚོགས་པ་ད་ག་རང་དེ་འབྲས་བུ་གི་རྒྱུ་བཞག་ན་འགྲིག་གི་རེད་མ་གཏོགས་དབང་ཕྱུག་དེ་ནི་འབྲས་བུ་གི་རྒྱུ་རེད་ལབ་ན་ལབ་དགོས་ཡ་མི་འདུག་རྒྱུ་ཡིན་འགྱུར་གྱི་དབང་ཕྱུག་མིན། འོ་དེ་ཚོགས་པ་དེ་འབྲས་བུ་གི་རྒྱུ་རེད། འབྲས་བུ་དེ་དང་དེ་ཡི་རྒྱུ་རྐྱེན་ཚོགས་པ་ད་ག་རང་འབྲས་བུ་དེ་དང་དེ་ཡི་རྒྱུ་བཞག་ན་འགྲིག་གི་རེད་མ་གཏོགས་དབང་ཕྱུག་བཞག་དགོས་ཡ་མི་འདུག་དབང་ཕྱུག་མིན། ཚོགས་ན་མི་སྐྱེ་དབང་མེད་ཅིང་། ད་རྒྱུ་རྐྱེན་ཚོགས་སོང་པ་ཡིན་ན་འབྲས་བུ་ག་འདྲ་ག་འདྲ་ཅིག་ཡིན་པ་ཡིན་ན། ང་ཚོ་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་དེ་དང་དེའི་འབྲས་བུ་དེ་ཡི་རྒྱུ་རྐྱེན་དེ་ཚོགས་སོང་ན་འབྲས་བུ་སྐྱེ་བ་ལ་རང་དབང་ཡོད་མ་རེད། འབྲས་བུ་ངང་གིས་སྐྱེ་ཡོང་གི་རེད། དཔེར་ན་ང་ཚོ་བདེ་བ་ཡིན་པ་ཡིན་ན་བདེ་བའི་རྒྱུ་དེ་ཚོགས་སོང་པ་ཡིན་ན་བདེ་བ་རང་དབང་མེད་པ་སྐྱེ་གི་རེད། སྡུག་བསྔལ་གྱི་རྒྱུ་ཚོགས་སོང་པ་ཡིན་ན་སྡུག་བསྔལ་རང་དབང་མེད་པ་སྐྱེ་གི་རེད། ད་ག་ནང་བཞིན་གྱི་ཕྱི་ལོགས་ལ་བསམ་བློ་བཏང་པ་ཡིན་ན་མྱུ་གུའི་རྒྱུ་རྐྱེན་ཚང་མ་ཚོགས་སོང་པ་ཡིན་ན་མྱུ་གུ་རང་དབང་མེད་པ་སྐྱེ་གི་རེད། དུ་བའི་རྒྱུ། དུ་བའི་རྒྱུ་རྐྱེན་ཚོགས་སོང་པ་ཡིན་དུ་བ་རང་དབང་མེད་པར་འབྱུང་གི་རེད། དེ་ལ་འོ་རེད། འདི་ཚོགས་ན་མི་སྐྱེ་དབང་མེད་ཅིང་ཟེར། རྒྱུ་རྐྱེན་ཚོགས་སོང་ན་འབྲས་བུ་སྐྱེ་བ་ལ་རང་དབང་ཡོད་མ་རེད། འབྲས་བུ་ད་ག་ཁོ་འབྲས་བུ་རང་དབང་མེད་པར་སྐྱེ་གི་རེད་ལབ་འོ་རེད། ང་ཚོ་རྒྱུ་ཚོགས་པ་ལས་འབྲས་སྐྱེ་བར་ཟེར་འགྲོ། ཚོགས་པས་འབྲས་བུར་ནུས་པ་རྣམས་ཟེར་འགྲོ། འོ་དེ་ཁོ། རྒྱུ་ཚོགས་འོང་དུས་གང་ལ། ག་རེ་ཟེར། རྒྱུ་ཚོགས་པ་ལས་འབྲས་སྐྱེ་བར། རྒྱུ་ཚོགས་པ། དེ་ནི་འོ་དེ་རྒྱུ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད་ཟེར་འདུག་འོ་ད་དེ་དོན་དག་དེ་རེད་ད། ཚོགས་ན་མི་སྐྱེ། དེ་ནི་དབང་མེད་ཅིང་། ཁོ་ཚོགས་ན་དེ་ད་ག་རང་རེད། དེ་མེད་པར་ནི། དེ་མེད་པར་ནི་སྐྱེ་དབང་མེད། འོ། གལ་སྲིད་ཉི་མའི་ཁོ་འབྲས་བུ་དེ་དང་དེ་བའི་རྒྱུ་རྐྱེན་དེ་ཚོགས་སོང་པ་ཡིན་ན་འབྲས་བུ་རང་དབང་མེད་པར་སྐྱེ་གི་རེད། ག་རེ་དབང་ཕྱུག་ཡོད་མེད་ཀྱི་ཁྱད་པར་ཡོད་མ་རེད། དབང་ཕྱུག་མེད་པ་ཡིན་ན་འབྲས་བུ་སྐྱེ་གི་རེད། དབང་ཕྱུག་ཡོད་པ་ཡིན་ན་འབྲས་བུ་སྐྱེ་གི་རེད། འོ་དེ་རེད། དེ་མེད་པར་ནི་སྐྱེ་དབང་མེད། ད་རྒྱུ་རྐྱེན་དེ་མ་ཚོགས་པ་ཡིན་ན་དབང་ཕྱུག་ཡོད་པ་ཡིན་ན་ཡང་འབྲས་བུ་སྐྱེ་བ་ལ་དབང་མི་འདུག་ཨ། དབང་ཕྱུག་ལ་རང་དབང་མི་འདུག་དབང་ཕྱུག་གི་འབྲས་བུ་སྐྱེ་བ་ལ་ཡང་རྒྱུ་རྐྱེན་གྱི་ཚོགས་མི་ཚོགས་ལྟ་དགོས་ཡོད་པ་ཡིན་ན། འོ་དེ་ནི་འབྲས་བུ་དེ་སྐྱེ་བ་ལ་དབང་ཕྱུག་ལ་རང་དབང་མི་འདུག་ཁོ་རྒྱུ་རྐྱེན་གྱི་ཚོགས་པ་ལ་ལྟོས་དགོས་གི། རྒྱུ་རྐྱེན་ཚོགས་པ་མེད་པ་ཡིན་ན་དེ་མེད་པར་ནི། རྒྱུ་རྐྱེན་ཚོགས་པ་མེད་ན་སྐྱེ་དབང་མེད། དབང་ཕྱུག་ཁྱེད་རང་ཡོད་པ་ཡིན་ན་ཡང་འབྲས་བུ་སྐྱེ་བ་ལ་ཁྱེད་རང་ལ་དབང་མི་འདུག་ཟེར་བ་རེད་དེ། གལ་ཏེ་དབང་ཕྱུག་མི་འདོད་བཞིན། འོ་དེ་རེད་ད། ད་དཔེར་ན་ང་ཚོ་ཡང་དམྱལ་བའི་སྡུག་བསྔལ་ལ་སོགས་པ་དེ་འདྲ་ཡོད་རེད་བ། ཚོར་བ་སྡུག་བསྔལ་དང་དམྱལ་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་ག་རེ་རེད་ཟེར། དེ་འདྲའི་དེ་ཚོ་ཡང་དབང་ཕྱུག་གིས་བཟོ་བ་རེད་པས། ཁོ་དཀོན་མཆོག་རེད་བ། དཀོན་མཆོག་ཡིན་ན་སྡུག་བསྔལ་དེ་ཚོ་བཟོ་ནས་ག་རེ་བྱེད་ཡ་ཟེར་དེ། ད་དེ་ཚོ་གལ་ཏེ་དབང་ཕྱུག་མི་འདོད་བཞིན་བྱེད་ན། དེ་ཚོ་ག་རེ་ཟེར། དབང་ཕྱུག་གི་འདོད་པ་མེད་བཞིན་དུ་བྱེད་འགྱུར་རེད་ལབ་བོ་ད། དབང་ཕྱུག་གི་འདོད་པ་མེད་བཞིན་དུ་བྱེད་འགྱུར་རེད། གལ་ཏེ་དབང་ཕྱུག་མི་འདོད་བཞིན་བྱེད་ན། དེ་ནི་གཞན་གྱི་དབང་དུ་ཐལ། དེ་འདྲ་ཡིན་པ་ཡིན་ན་དམྱལ་བའི་སྡུག་བསྔལ་ལ་སོགས་པ་དང་ང་ཚོ་སེམས་ཅན་ལ་སྡུག་བསྔལ་འདྲ་མི་འདྲ་ཡོད་པ་དེ་དབང་ཕྱུག་གིས་བྱས་པ་རེད། བྱས་པ་རེད། ད་ཡིན་ན་དབང་ཕྱུག་གིས་མི་འདོད་བཞིན་དུ་བྱེད་དགོས་ཐུག་པ་རེད་ལབ་པ་ཡིན་ན། མི་འདོད་བཞིན་དུ་བྱེད་དགོས་ཐུག་རེད་ཟེར་དུས་གང་གཞན་དག་ཅིག་ལ་ལྟོས་ནས། ཁོ་ལ་རང་དབང་མེད་པ། གཞན་དག་ཅིག་ལ་ལྟོས་ནས་དེ་འདྲ་ཡིན་པ་ད་རང་དབང་ཕྱུག་གི་འབྲས་བུ་སྐྱེ་བ་ལ་རང་དབང་མེད་པ་ཆགས་འགྲོ་གི་རེད་ཟེར་འདི། བྱས་ན་གཞན་གྱི་དབང་དུ་ཐལ། ད་དབང་ཕྱུག་ཁོ་རང་ཡིན་ལ་འབྲས་བུ་སྐྱེ་བ་ལ་རང་དབང་མེད་པར་ཐལ། མེད་པར་ཐལ། ཁོ་འབྲས་བུ་བདེ་སྡུག་སྐྱེ་བ་ལ་རང་དབང་མེད་པའི་ཕྱིར། འབྲས་བུ་སྐྱེ་བ་ལ་རྒྱུ་རྐྱེན་ཚོགས་པ་ལ་ལྟོས་དགོས་ཀྱི་ཡོད་རེད། དམྱལ་བའི་སྡུག་བསྔལ་ལ་སོགས་པ་སྐྱེ་བ་ལ་ཡང་ཁོ་རང་དབང་མེད་ཀྱི་ཐོག་ནས་སྐྱེ་བ་མ་གཏོགས་ཁོ་རང་རང་དབང་གི་ཐོག་ནས་སྐྱེ་བ་མ་ཡིན་པའི་ཕྱིར། འོ་དེ་ལ་བར་ཐལ། གལ་ཏེ་དབང་ཕྱུག་མི་འདོད་བཞིན་དུ་འབྲས་བུ་དེ་སྐྱེ། བྱས་ན་གཞན་གྱི་དབང་དུ་ཐལ། འོ་དེ་དེ་ཚོ་དེ་འདྲ་ཡིན་པ་ཡང་གཞན་གྱི་ཁོ་དམྱལ་བའི་སྡུག་བསྔལ་ལ་སོགས་པ་ཁོ་རང་མི་འདོད་བཞིན་དུ་བྱས་པ་ཡིན་ན་ཁོ་ལ་རང་དབང་མེད་པ་ཆགས་འགྲོ་གི་རེད། འདོད་ནའང་འདོད་ལ་རག་ལས་འགྱུར། བྱས་ནའང་དབང་ཕྱུག་ག་ལ་ཡིན། ཡང་འདོད་པའི་དབང་གིས་བྱས་པ་རེད། ཡང་འདོད་པའི་དབང་གིས་བྱས་པ་རེད་ལབ་པ་ཡིན་ན་ནི་འགྲིག་གི་ཡོད་མ་རེད། དེ་ཡིན་པ་ཡིན་ན་དེ་དབང་ཕྱུག་གིས་བྱས་པ་མ་རེད། ཁོ་འདོད་པ་གི་འབྲས་བུ་དེ་སྐྱེས་པ་རེད་མ་གཏོགས་དབང་ཕྱུག་ལ་ལྟོས་དགོས་ཀྱི་མི་འདུག་ཨ་ཟེར་བ་རེད་ད། འོ་དེ་རེད། འདོད་ནའང་འདོད་ལ་རག་ལས་འགྱུར། འདོད་པ་ལ་རག་ལས་པ་ཡིན་སོང་ཙང་བྱས་ནའང་དབང་ཕྱུག་ག་ལ་ཡིན། འདོད་པའི་དབང་གིས་བྱས་པ་རེད་ལབ་པ་ཡིན་ན་ནི་དེ་ཡང་འགྲིག་གི། ཁོ་དབང་ཕྱུག་འབྲས་བུ་ལ་སོགས་པའི་རྒྱུ་རྐྱེན་ཡིན་པ་དེ་སྒྲུབ་ཐུབ་ཀྱི་མ་རེད། ག་རེ་རེད་ཟེར། ཁོ་འདོད་པའི་དབང་གིས་སྐྱེས་པ་ཡིན་སོང་ཙང་དབང་ཕྱུག་ལ་རག་ལས་ཀྱི་མི་འདུག་ཨ། དབང་ཕྱུག་ལ་རག་ལས་ཀྱི་མེད་པ་ཡིན་ན་དབང་ཕྱུག་དང་འབྲས་བུ་དེ་དང་དེ་སྐྱེ་བའི་རྒྱུ་ག་ལ་ནུས་ཏེ་ག་ལ་འགྱུར་ཏེ། འོ་འགྱུར་གྱི་མ་རེད་ཟེར་བ་རེད། དབང་ཕྱུག་གི་འབྲས་བུ་སྐྱེད་པ་གལ་ཏེ་ ལྷན་ཅིག་བྱེད་རྐྱེན་ལ་ལྟོས་ན་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་པ་ཉིད་རྒྱུ་ཡིན་པར་འགྱུར་གྱི། བྱས་ཙང་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་པ་དག་རང་ཨ་ནི་འབྲས་བུ་དེ་དང་དེའི་རྒྱུ་ཡིན་པར་འགྱུར་གྱི། དབང་ཕྱུག་རང་དབང་ཡོད་པའི་རྒྱུ་མིན་པར་ཐལ། དབང་ཕྱུག་མ་རེད། རྒྱུ་རྐྱེན་ཚོགས་ན་དབང་ཕྱུག་ལ་འབྲས་བུ་མི་སྐྱེ་བའི་དབང་མེད་ཅིང་། བྱས་ཙང་ཁོ་འབྲས་བུ་དེ་དང་དེའི་རྒྱུ་རྐྱེན་དུ་ཚོགས་པ་འདི་གང་ལ་དབང་ཕྱུག་གིས་དེ་མི་སྐྱེ་བ་བཟོ་ཡ་ལ་དབང་ཕྱུག་ལ་དེ་ནི་རང་དབང་ཡོད་མ་རེད། འབྲས་བུ་སྐྱེ་བར་ཁོ་འབྲས་བུ་རང་དབང་མེད་པར་སྐྱེ་ཡོང་གི་ཡོད་སོང་ཙང་དེ་མི་སྐྱེ་བ་དེ་དབང་ཕྱུག་གིས་བཟོ་ཐུབ་ཀྱི་མ་རེད། རྒྱུ་རྐྱེན་ཚོགས་ན་དབང་ཕྱུག་ལ་འབྲས་བུ་མི་སྐྱེ་བའི་དབང་མེད་ཅིང་། ཚོགས་པ་དེ་མེད་པར་ནི། རྒྱུ་རྐྱེན་ཚོགས་པ་མེད་ན་ནི་དབང་ཕྱུག་གིས་ཀྱང་སྐྱེད་པའི་དབང་ཡོད་པ་མིན་པའི་ཕྱིར། དེ་རེད། ཡུ་གེ་གང་ལ་ཡང་། རྒྱུ་ཡིན་གྱུར་ཀྱང་དབང་ཕྱུག་མིན། ཚོགས་ན་མི་སྐྱེ་དབང་མེད་ཅིང་། དེ་མེད་པར་ནི་སྐྱེ་དབང་མེད། འོ་དེ་རེད། གལ་སྲིད་ཉི་མའི་ཚོགས་པ་དེ་མེད་པ་ན་དབང་ཕྱུག་ལ་འབྲས་བུ་སྐྱེ་བའི་དབང་ཆ་མི་འདུག་གལ་ཏེ་དབང་ཕྱུག་མི་འདོད་བཞིན་དུ། འདི་ནི་འབྲས་བུ་དམྱལ་བའི་སྡུག་བསྔལ་སོགས་ལས། ག་རེ་ཟ། སོགས་ལས་བྱེད། ག་རེ་ཟ། འབྲས་བུ་དམྱལ་བའི་སྡུག་བསྔལ་སོགས་ལས་ཀྱིས་བྱས་ན། འོ་དེ་རེད། ད་ཁོ་རང་གིས་མི་འདོད་བཞིན་དུ་དམྱལ་བའི་སྡུག་བསྔལ་ལ་སོགས་པ་བྱེད་པ་རེད་ལབ་ཡིན་ན། དབང་ཕྱུག་དེ་གཞན་གྱི་དབང་ཅན་དུ་ཐར་བར་འགྱུར་བས། དེ་གཞན་དབང་ཅན་དུ་ཐར་འགྲོ་གི་རེད། རང་དབང་ཅན་ཐམས་ཅད་ཀྱི་བྱེད་པ་པོ་ཡིན་པ་ཉམས་འགྲོ་གི་རེད། རང་དབང་ཅན་རེད། གནས་ལུས་ལོངས་སྤྱོད་ཐམས་ཅད་ཀྱི་བྱེད་པ་པོ་ཡིན་པ་ཁྱེད་རང་གིས་འདོད་ཀྱི་འདུག་སྟེ། དམ་བཅའ་དེ་ཟེར་ན་ཁྱེད་རང་གི་དེ་འོ་དེ་ནི་ཁས་ལེན་དེ་ཤོར་འགྲོ་གི་རེད། དབང་ཕྱུག་དེ་འབྲས་བུ་བྱེད་འདོད་ནས། འབྲས་བུ་བྱེད་ནའང་ད་གི་འདོད་ནའང་བྱེད་ཟེར་ཡ་ཅིག་ཡོད་དེ། དེ་འདོད་ནའང་འདོད་ལ་རག་ལས་འགྱུར་ཟེར་ཡ་དེ་འོ་དེ། དབང་ཕྱུག་དེ་འབྲས་བུ་བྱེད་འདོད་ནས་འབྲས་བུ་བྱེད་ནའང་འབྲས་བུ་འདོད་པ་ཙམ་ལ་རག་ལས་པར་འགྱུར་ལ། འདོད་པའི་འབྲས་བུ་བྱེད་ནའང་དེ་དབང་ཕྱུག་ག་ལ་ཡིན་ཏེ། འདོད་པ་མི་རྟག་པ་ཡིན་པས་སོ། འདོད་པ་དེ་མི་རྟག་པ་རེད་བ། དེ་དབང་ཕྱུག་མ་རེད་བ། དེ་ནི་གང་ལ་འདོད་པའི་དབང་གིས་འབྲས་བུ་དེ་ཚོ་བྱེད་ཡོང་གི་ཡོད་པ་ཡིན་ན་དེ་དབང་ཕྱུག་མ་རེད་བ། དེ་ཁོ་མི་རྟག་པ་ཡིན་སོང་ཙང་དབང་ཕྱུག་མ་རེད་ལབ་དེ། དེ་ཅི། ད་དེ་ནས་གསུམ་པ་དེ། གསུམ་པ་ག་རེ། རྡུལ་ཕྲན་རྟག་པ་རྒྱུ་མེད་ཡིན་པ་དགག་པ་བཤད་ཟིན་དྲན་པ་ལ་སྦྱར་བ། འོ་དེ། ད་ང་ཚོ་གང་ལ་སྔ་མ་ཡོད་གི་གང་ལ་ཡ་དེ་ནས་ག་རེ་རེད། ལུས་དྲན་པ་ཉེར་བཞག་བཤད་པའི་སྐབས་དེ་ལ། ཨ་ནི་ག་རེ་རེད་ཟེར་གང་ལ་ཡ་དེའི་སྐབས་ལ་ཡང་རྡུལ་ཕྲན་ཕན་ཚུན་ཐུག་མ་ཐུག་དེ་འདྲའི་བཤད་པའི་བཤད་ནས་འོ་དེ་འདྲའི་སྐབས་ལ་ཡ་ད་རྡུལ་ཕྲན་དེ་ཚོ་འོ་དེ་འདྲ་བྱས་ནས་དགག་སོང་ང་། རྡུལ་ཕྲན་ཆ་མེད་དེ་ཚོ་འོ་དེ་འདྲ་རྟག་པ་ཡིན་པ་དང་དེ་འདྲའི་མང་པོ་ཅིག་དགག་སོང་ང་། འོ་དེ། བཤད་ཟིན་དྲན་པ་ལ་སྦྱར་བ་ཟེར་ཏེ་གོང་ལ་བཤད་ཚར་རེད། གོང་ག་ལ་བཤད་ཡོད་རེད་ཟེར། ང་ཚོ་521ལ། དེ་ཁ་དེ་ལ་ཅིག་ལྟ་བ་ཡིན་ན་521གི་ད་ལྟ་ཁ་སང་ལུས་དྲན་པ་ཉེར་བཞག་ཁ་ཐུག་དེ་ཡིན་ས་ཡོད། འོ་521གི་ཁ་ཐུག་དེ་ལ། ཕལ་ཆེར་དེ་རེད། 521། 521། ད་ག་རང་དེ། འདི་ལ། དེ་བཞིན་སོར་མོའི་ཚོགས་ཡིན་ཕྱིར། ལག་པའང་གང་ཞིག་ཡིན་པར་འགྱུར། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར། ཚིགས་ཀྱང་རང་གི་ཆ་ཕྱེ་བས། ཆ་ཡང་རྡུལ་དུ་ཕྱེ་བས་དེ། འོ་ད། འདི་འོག་དེར་བྱས། འདིར་བྱས། རྡུལ་དེ་གང་ཕྱོགས་ཆའི་དབྱེ་བ་ཡིས། ཕྱོགས་ཡི་ཆ་ཤས་དང་བྲལ་ཕྱིར། མཁའ་བཞིན་དེ་ན་རྡུལ་ཡང་མེད། འོ་ད་དེ་ལ་སོགས་པ་གི་འོ་དེ་ནི་རྡུལ་ཕྲན་འོ་དེ་ནི་ཁོ་རྟག་པ་ཡིན་པ་ལ་སོགས་པ་འོ་དེ་ནི་ཁོ་དགག་འོང་གི་རེད། འོ་དེ་ཚོ་ཡང་དྲན་པ་བྱས་ནས་འདིའི་སྐབས་ལ་ཡང་ཁོ་རང་གི་ཡང་འབྱུང་བཞི་རྡུལ་ཕྲན་འདི་ཚོ་ཡང་ད་རྟག་པ་རེད་ཟེར་ནས་དེ་འདྲ་ལབ་འོང་། འོ་དེ་འབྱུང་བཞི་རྡུལ་ཕྲན་འདི་ཚོ་རྟག་པ་རེད། ཁོ་འབྱུང་བཞི་རྡུལ་ཕྲན་ལ་བརྟེན་ནས་ད་གནས་ལུས་ལོངས་སྤྱོད་ཚང་མ་དེ་བྱུང་གི་ཡོད་སོང་ཙང་ད་དབང་ཕྱུག་ཟེར་ན་ད་ག་རང་དེ་རེད། དེ་འདྲ་ལབ་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། དེ་ཚོ་ག་རེ་རེད་ཟེར་ཏེ་ཁོ་རྟག་པ་མ་ཡིན་པ་དེ་ཚོ་མེད་པ་ཡིན་པ་དེ་སྔ་མ་ནས་འོ་དེ་ནས་བཀག་ཚར་རེད། འོ་དེ་བཀག་ཡོད་པ་སྔ་མ་གང་བཀག་ཡོད་པ་དེ་དེ་ཡག་པོ་ཅིག་དྲན་པ་བྱས་ནས་འོ་དེ་བྱེད་དགོས་རེད་ཟེར་དོན་དག་དེ་རེད། འོ་རྡུལ་ཕྲན་རྟག་པ་རྒྱུ་མེད་ཡིན་པ་དགག་པ་བཤད་ཟིན་དྲན་པ་ལ་སྦྱར་བ། བཤད་ཟིན་ཡོད་རེད། དེ་ངེས་པར་དུ་དྲན་དགོས་ཀྱི་རེད། འོ་རྡུལ་ཕྲན་དེ་ནི་འོ་དེ་རྟག་པ་རྒྱུ་མེད་ཡིན་པ་དེ་བཀག་ཚར་རེད། འོ་དེ་བཀག་སྟངས་བཀག་ལ་བཀག་སྟངས་དེ་སྔོན་ལ་བཀག་ཡོད་པ་དེ་དེ་དྲན་འདི་སྐབས་ལ་དྲན་དགོས་ཀྱི་རེད། བྱེ་བྲག་པ་གང་དག་རྡུལ་ཕྲན་རྟག་པ་འགྲོ་བ་སྣ་ཚོགས་ཀྱི་བྱེད་པ་པོ་སྨྲ་བ་དེ་དག་ཀྱང་། འོ་དེ་རེད་ད། གང་དག་རྡུལ་ཕྲན་རྟག་སྨྲ་བ། བྱེ་བྲག་པ་གང་དག་རྡུལ་ཕྲན་རྟག་པར། རྡུལ་ཕྲན་རྟག་པ། འོ་དེ་ཚོ་འགྲོ་བ་སྣ་ཚོགས་ཀྱི་བྱེད་པ་པོ། འགྲོ་བ་སྣ་ཚོགས་ཀྱི་རྒྱུ་སྨྲ་བ། དེ་དག་ནི་གི་འདོད་པ་གི་འོ་རྡུལ་ཕྲན་དེ་ཚོ་ཡང་། དེ་དག་ཀྱང་། སྔར་རྡུལ་ཕྲན་ཆ་མེད་འགོག་པའི་རིགས་པས་བཟློག་ཟིན་པས། འོ་དེ་ནི་སྔར་བཟློག་ཟིན་ཕྱིར་ཟེར། ད་འདི་ལ་ཡང་ཅིག་ལྟ་ཡ་འདུག། དེ་དག་ཀྱང་ནི་སྔར་བཟློག་ཟིན་ཟེར་དུས་སྒང་པ་ལ་ཟ་ལ་བཏགས་ཟླ་བརྒྱབ་འདུག་ཨ། འོག་གི་འགྲེལ་པ་ནང་ལ་སྦྱར་འོང་དུས་སྒང་ལ་ད་བཏགས་ཟླ་ན་རོ་ཟློ་ག་ཟློག་རྒྱབ་པ་རེད། བཟློག་ཟིན་པས། བཟློག་ཟིན་པས། ཤི་ཟིན་པ་ལ་མནན་མི་དགོས་སོ། དཔེར་ན་ཕར་ཕྱོགས་ལ་གང་ཟག་ཅིག་སེམས་ཅན་འདྲ་བོ་ཅིག་ཤི་ཚར་བ་ཡིན་ན་ཡང་བསྐྱར་ཁོ་མར་མནན་ནས་ད་ལྟ་དཔེ་ཅིག་དེ་འདྲ་བྱེད་དགོས་མ་རེད། ཁོ་ཤི་ཚར་རེད་བ། དེ་ནང་བཞིན་གྱི་སྔ་མ་རྡུལ་ཕྲན་ཆ་མེད་དེ་ཚོ་ཚང་མ་འགག་ཚར་རེད། རྡུལ་ཕྲན་ཆ་མེད་རྟག་པ་ཡིན་པ་དང་དེ་ཚོ་ཚང་མ་འགག་ཚར་རེད། ཡང་བསྐྱར་དེ་ནས་དེ་ཅིག་དགག་དགོས་ཡ་དེ་འདྲ་ཡོད་མ་རེད། དེ་ཚོ་མར་རིགས་པ་དེ་ཚོ་མར་ལེན་བཞག་ན་འགྲིག་གི་རེད། ཕར་ཕྱོགས་ཅིག་སེམས་ཅན་ཅིག་ཤི་ཚར་ཡིན་པ་ཡིན་ན། ཨོ་ད་སེམས་ཅན་ད་ཏན་ཏན་འཕགས་ནས་ཤོར་འགྲོ་ས་རེད་བསམ་ནས་ཡང་བསྐྱར་དེ་མནན་དགོས་ཡ་ཡོད་མ་རེད། ཁོ་ཤི་ཚར་རེད་བ། འོ་དེ་དཔེ་དེ་ག་རེ་སྦྱར་དགོས་རེད། སྔ་མ་རྡུལ་ཕྲན་དེ་ཚོ་རྡུལ་ཕྲན་ཆ་མེད་ཡོད་པ་འགག་ཚར་རེད། རྡུལ་ཕྲན་ཆ་མེད་ཟེར་ཡ་དེ་དེ་ནི་ཁྱོན་ནས་མེད་པ་ཡོད་པ་འགག་ཚར་རེད། དེ་ཡོད་པ་མ་ཡིན་ན་རྟག་པ་ཡིན་པ་ཁོ་རང་བཞིན་གྱི་ཁ་ཡ་ཁེགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་སོང་ཙང་དེ་ཚོ་གི་མ་གཏོགས་འདི་སྐབས་ལ་ཡང་བསྐྱར་དུ་ཡང་འདི་ནི་རྡུལ་ཕྲན་དེ་ནི་ཅིག་རྟག་པ་ཡིན་པ་དང་དེ་འདྲ་དགག་དགོས་ཡ་དང་དེ་འོ་བྱེད་པ་པོ་ཡིན་པ་དགག་དགོས་ཡ་དེ་འདྲ་ཡོད་མ་རེད། འོ་དེ་རེད། ད་གསུམ་པ་དེ་རེད། ད་དེ་ཡན་ཆོད་དེ་གི་དབང་ཕྱུག་དེ་ནི་འཇིག་རྟེན་གནས་ལུགས་ལོངས་སྤྱོད་ཐམས་ཅད་ཀྱི་བྱེད་པ་པོ་ཡིན་པ་དང་རྟག་པ་ཡིན་པ་དེ་དགག་ད་འདི་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ཡ། ད་ནི་ཡང་རྟག་པ་ནི་ཁོ་འབྲས་བུ་རྟག་པ་ལས་སྐྱེ་བ་དགག་འོང་དུས་སྒང་ལ་ཡང་གཅིག་གི་ག་རེ་གྲངས་ཅན་པའི་ག་རེ་རེད་ཟེར་དུས་སྒང་ལ། ཁ་སང་གྲངས་ཅན་པའི་ང་ཚོ་འདོད་པ་དེ་ཁ་སང་གོང་ལ་བཤད་འོང་དུས་སྒང་ལ་ག་རེ། གྲངས་ཅན་པའི་ཤེས་བྱ་25ཁས་ལེན་གྱི་ཡོད་རེད། ཤེས་བྱ་25གི་ནང་ནས་ཨ་ནི་སྤྱི་གཙོ་བོ་ཟེར་ཡ་དེ་རྒྱུ་ཡིན་ལ་འབྲས་བུ་མ་ཡིན་པ་ཡིན་སོང་ཙང་སྤྱི་གཙོ་བོ་ཟེར་ཡ་དེ་གི་འབྲས་བུ་ཚང་མ་དེ་བྱེད་ཀྱི་རེད། ད་རྣམ་པ་ཚོ་དེ་ཤེས་དགོས་ཡ་ཅིག་ལ། ད་འདིའི་འོག་ལ་མ་ཡ་རྣམ་འགྱུར་མ་རེད། རང་བཞིན་ཟེར་ཡ་ཅིག་དང་རྣམ་འགྱུར་ཟེར་ཡ་ཅིག་གཉིས་ཕྱེ་ཡོང་གི་རེད། དངོས་གནས་བྱས་ན་ཁྱོད་ཚོ་ལ་ཅིག་དྲིས་དགོས་ཡ་འདྲ་བོ་དེ་འདྲ་རེད་ཤག་ད་དེ་རྣམ་འགྱུར་རང་བཞིན་ཟེར་དུས་སྒང་ལ་རྒྱུ་ལ་གོ་དགོས་རེད། དོན་དག་ག་རེ་ཟེར་དུས་ཐ་སྙད་སྦྱར་སྟངས་མ་འདྲ། ཁོ་རང་གྲངས་ཅན་པའི་གཞུང་གི་ནང་ལོགས་ལ་རང་བཞིན་ཟེར་དུས་སྒང་ལ་དེ་ང་ཚོ་རྒྱུ་ལ་ལབ་དགོས་རེད། རྣམ་འགྱུར་ཟེར་དུས་སྒང་ལ་འབྲས་བུ་ལ་གོ་དགོས་རེད། འོ་ད་དེ་ངེས་པར་དུ་ཁྱེད་རང་ཚོ་གོ། འདིའི་འོག་ལ་ཡང་པར་པར་རང་བཞིན་དང་རྣམ་འགྱུར་དེ་འདྲ་མང་པོ་ལབ་དགོས་རེད། འོ་དེ་དེ་འདྲ་ལབ་འོང་དུས་སྒང་ལ་ཁྱེད་རང་ཚོ་དེ་རང་བཞིན་ཟེར་ཡ་དེ་རྒྱུ་ལ་གོ། རྣམ་འགྱུར་ཟེར་ཡ་དེ་འབྲས་བུ་ལ་གོ་བཞག་ན་འགྲིག་གོ། ད་རང་བཞིན་དེ་ག་རེ་རེད་ཟེར། སྤྱི་གཙོ་བོ་ད་རང་བཞིན་རེད། རང་བཞིན་རེད་ཟེར་དེ་རྒྱུ་རེད་ལབ། རྒྱུ་རེད་ལབ་དུས་སྒང་ལ་ང་ཚོ་འཇིག་རྟེན་གནས་ལུགས་ལོངས་སྤྱོད་ཚང་མ་དེ་ཁོ་ལ་བརྟེན་ནས་བྱུང་གི་ཡོད་རེད་ལབ། འོ་དེ། ད་རྣམ་འགྱུར་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ག་རེ་ཟ། དབང་པོ་11དང་དེ་ཙམ་ལྔ་དང་འབྱུང་བ་ལྔ་དང་བློ་སྒོམ་ཆེན་པོ་ལ་སོགས་པ་དེ་འདྲ་མང་པོ་ཡོད། འོ་དེ་ཚོ་ཚང་མ་ད་རྣམ་འགྱུར་རེད་ཟེར་དུས་སྒང་འབྲས་བུ་རེད་ལབ། འོ་ད་དེ་ངེས་པར་དུ་གོ་དགོས་པ་རེད། ད་གསུམ་པ་གཙོ་བོ་རྟག་པ་ལས་སྐྱེ་བ་དགག་པ་ལ། འོ་དེ་ཡང་འབྲས་བུ་ནི་རྟག་པ་ལས་སྐྱེ་བ་དགག་པ་དེ་ལ་ཡང་ད་གིན་རྒྱུ་མེད་ལས་སྐྱེ་བ་དགག་པ། རྟག་པ་ལས་སྐྱེ་བ་དགག་པ་ཟེར་ཏེ། རྟག་པ་ལས་སྐྱེ་བ་དགག་པ་དེ་ལ་བྱེ་བྲག་པའི་ལ་སོགས་པའི་འདོད་པ་དགག་ད་གྲངས་ཅན་པའི་འདོད་པ་དེ་དགག་དགོས་རེད། འོ་དེ་ལ་ཡང་འདོད་པ་བརྗོད་པ་དང་དེ་སུན་དབྱུང་བ་གཉིས་འདུག་ད་དང་པོ་འདོད་པ་བརྗོད་པ་དེ་ལ་གྲངས་ཅན་པའི་འདོད་པ་དེ་དང་པོ་བཤད་ཀྱི་འདུག་འདི་འདོད་པ་འགོད་པ་ནི། གཙོ་བོ་རྟག་པ་འགྲོ་བ་ཡི་རྒྱུ་ཡིན་པར་ནི། འོ་དེ་སྤྱི་གཙོ་བོ་དེ་རྟག་པ་རེད། ཁོ་རང་གི་ངོ་བོ་རྟག་པ་རེད། འགྲོ་བ་སེམས་ཅན་ལ་སོགས་པ་དེ་ཚོ་འདི་གཅིག་ད་འབྲས་བུ་ཚང་མ་གི་རྒྱུ་རེད། འདི་འགྲོ་བ་ཡི་རྒྱུ་ཡིན་པར་ནི་རྒྱུ་རེད། གྲངས་ཅན་འདོད། འོ་འགྲོ་བའི་སྤྱི་གཙོ་བོ་དེ་འགྲོ་བའི་རྒྱུ་ཡིན་པ་དེ་གྲངས་ཅན་པ་གི་དེ་ནི་འདོད་ཀྱི་ཡོད་རེད། ད་འོ་ན་སྤྱི་གཙོ་བོ་ཟེར་ཡ་དེ་ག་འདྲ་ཅིག་ལ་བྱ་གི་རེད། སྙིང་སྟོབས་རྡུལ་དང་མུན་པ་ཞེས། བྱ་བའི་ཡོན་དུ་མཉམ་གནས་ནས། གཙོ་བོ་ཞེས་བྱར། འོ་དེ་རེད། རྡུལ་མུན་སྙིང་སྟོབས་གསུམ་ཆ་མཉམ་པའི་གནས་སྐབས་དེ་ལ་དེ། སྙིང་སྟོབས་རྡུལ་དང་མུན་པ་ཞེས། བྱ་བའི་ཡོན་དུ་མཉམ་གནས་པ་ཟེར་དུས་སྒང་རྡུལ་མུན་པ་སྙིང་སྟོབས་གསུམ་པོ་དེ་ཆ་མཉམ་པའི་གནས་སྐབས་དེ་ལ་ཡང་གཙོ་བོ་ཞེས་བྱར། འོ་དེ་རེད། བྱ་བའི་ཡོན་དུ་མཉམ་གནས་ནས་གཙོ་བོ་ཞེས་བྱར། དེ་ལ་གཙོ་བོ་ཟེར་གི་རེད། རྡུལ་མུན་སྙིང་སྟོབས་གསུམ་ཆ་མཉམ་པའི་གནས་སྐབས་དེ་ལ་གཙོ་བོ་ཟེར་གི་རེད། ད་ཁ་སང་ནས་རྡུལ་མུན་པ་སྙིང་སྟོབས་ཟེར་དེ་ག་རེ་རེད་ཟེར་ཏེ། ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་དེ་ལ་ཟེར་གི་རེད་ཟེར་ནས་ལབ་ཡིན་པ། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་གནས་སྐབས་དེ་ལ་ང་ཚོ་གཟུགས་པོ་ཡིན་པ་ཡིན་ན་དེ་ཁོ་ག་རེ་ཟེར་དུས་སྒང་ལ་ཁོ་འབྱུང་བ་ཆ་མཉམ་པའི་གནས་སྐབས་དེ་ལ་ཁོ་ན་ཚ་དེ་མེད་པ། ད་འབྱུང་བ་ཆ་མ་སྙོམས་པའི་དབང་དུ་སྒང་ལ་དེ་ནི་ན་ཚ་འདྲ་མི་འདྲ་དེ་སྐྱེ་ཡོང་གི་རེད་བ། འོ་དེ་ནང་བཞིན་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་གནས་སྐབས་དེ་ལ་ཁོ་ག་རེ་ཟེར་འབྲས་བུ་དེ་སྐྱེ་གི་མ་རེད། ཁོ་སྤྱི་གཙོ་བོ་གནས་སྐབས་རང་བཞིན་གྱི་གནས་སྐབས་དེ་རེད། ད་ཁོ་ཚོར་བ་བདེ་སྡུག་དེ་ཚོ་དཔེ་ཅིག་ཆ་མ་སྙོམས་པའི་བྱུང་དུས་སྒང་ལ་དེ་ནི་རྣམ་པར་འགྱུར་ཡོང་གི་ཡོད་སོང་ཙང་དེ་ནི་འབྲས་བུ་འདྲ་མི་འདྲ་དེ་ཡོང་གི་ཡོད་རེད་ཟེར། དེ་དོན་དེ་འདྲ་ཞིག་རེད། གཙོ་བོ་ཞེས་བྱར་བརྗོད་པ་སྟེ། སུས་བརྗོད་དགོས་རེད་ཟེར་ན་གྲངས་ཅན་གྱིས་བརྗོད་དགོས་རེད། མི་སྙོམས་འགྲོ་བ་ཡིན་པར་བརྗོད། བྱས་ཙང་བདེ་སྡུག་བཏང་སྙོམས་གསུམ་ཆ་མ་སྙོམས་འོང་དུས་སྒང་ལ་དེ་ནི་འགྲོ་བ་ལ་སོགས་པ་དང་ད་བདེ་སྡུག་ལ་སོགས་པ་ཚང་མ་དེ་དེ་ལ་བརྟེན་ནས་བྱུང་ཡོང་གི་ཡོད་རེད། འོ་ད་དེ་གྲངས་ཅན་གྱིས་འདོད་ཀྱི་ཡོད་རེད་ཟེར། ད་ག་རེ་ལབ་དགོས་འདུག་དེ་གྲངས་ཅན་པ་ན་རེ། རང་བཞིན་ལས་ནི་ཆེན་པོ། ད་དེ་ནི་ཤེས་བྱ་25་གི་ནང་ནས་རང་བཞིན་ཟེར་དེ་ད་གི་སྤྱི་གཙོ་བོ་ཟེར་ན་རྒྱུ་དེ་ལ་ལབ་ཀྱི་ཡོད་པ། འདི་རང་བཞིན་ལས་ནི་ཆེན་པོ་ཆེན་པོ། རང་བཞིན་ལས་ཆེན་པོ་ཟེར་དེ་སྤྱི་གཙོ་བོ་ལས་ག་རེ་རེད་ཟེར་ན་བློ་བུམ་ཆེན་པོ་དེ་བྱུང་གི་རེད། དེ་ལས་ང་རྒྱལ་བྱུང་གི་རེད། ཤེས་བྱ་25་ནི། དེ་ལས། ཨ་ནི་དེ་ལས་ཚོགས་ནི་རྣམ་པ་དེ་ནི་16་འབྱུང་ཟེར། ད་རྣམ་པ་16་འབྱུང་ཞེས་པའི་རྣམ་པ་16་དེ་ག་རེ་རེད་ལབ་དུས་སྒང་རྣམ་པ་16་དེ་དབང་པོ་11་དང་འབྱུང་བ་ལྔ་དེ་རེད། དབང་པོ་11་དང་འབྱུང་བ་ལྔ་དེ་དེ་16་པོ་དེ་འབྱུང་གི་རེད། རེད་སོང་། སྤྱི་གཙོ་བོ་རང་བཞིན་ལས། སྤྱི་གཙོ་བོ་རང་བཞིན་ལས་བློ་བུམ་ཆེན་པོ་འབྱུང་། བློ་བུམ་ཆེན་པོ་ལས་ང་རྒྱལ་བྱུང་གི་རེད། ང་རྒྱལ་ལ་བརྟེན་ནས་ཨ་ནི་16་འབྱུང་གི་རེད་ཟེར། 16་དེ་དབང་པོ་11་དང་འབྱུང་བ་ལྔ་དེ་16་པོ་དེ་འབྱུང་གི་རེད། 16་པོ་དེ་ལ་བརྟེན་ནས་ག་རེ་འབྱུང་གི་རེད། 16་པོ་ནི་རྣམ་པར་འགྱུར་བ་སྟེ། 16་པོ་དེ་རྣམ་པར་འགྱུར་བ་རེད་ཟེར། རྣམ་པར་འགྱུར་བ་ཟེར་དེ་འབྲས་བུ་རེད་ལབ་པ་རེད། 16་པོ་དེ་རྣམ་པར་འགྱུར་བ་སྟེ། དེ་རྣམ་འགྱུར་ཁོ་ན་རེད་ཟེར་དུས་སྒང་ལ་ད་ཁོ་ཚོ་རྒྱུ་དང་འབྲས་བུ་གཉིས་ལ་མུ་བཞི་བཞག་ཡོད་རེད། རྒྱུ་ཡིན་ལ་འབྲས་བུ་མ་ཡིན་པ། འབྲས་བུ་ཡིན་ལ་རྒྱུ་མ་ཡིན་པ། རྒྱུ་དང་འབྲས་བུ་གཉིས་ཀ་ཡིན་པ། རྒྱུ་དང་འབྲས་བུ་གཉིས་ཀ་མ་ཡིན་པ་མུ་བཞི་བཞག་ཡོད་རེད། འོ་ན་རྒྱུ་ཡིན་ལ་འབྲས་བུ་མ་ཡིན་པ་དེ་ག་རེ་རེད་ཟེར་ན་རང་བཞིན་ཟེར་ན་གཙོ་བོ་འོ་དེ་རེད། རང་བཞིན་ཟེར་བ་དེ་ད་ལྟ་འདི་སྐབས་ལ་སྤྱི་གཙོ་བོ་དེ་ལ་གོ་དགོས་རེད། འོ་རྒྱུ། འོ་དེ་ནི་ཁོ་གནས་ལུས་ལོངས་སྤྱོད་ཚང་མ་གི་རྒྱུ་ཡིན་སོང་ཙང་ཁོ་ལ་རང་བཞིན་ཡང་ལབ་དགོས་རེད། སྤྱི་གཙོ་བོ། འོ་དེ་སྤྱི་གཙོ་བོ་དེ་རྒྱུ་ཡིན་ལ་འབྲས་བུ་མ་ཡིན་པ་དེ་རེད། འབྲས་བུ་ཡིན་ལ་རྒྱུ་མ་ཡིན་པ་དེ་འདི་16་དེ་རེད། དབང་པོ་11་དང་འབྱུང་བ་འོ་དེ་ནི་ལྔ་དེ་16་པོ་དེ་འབྲས་བུ་ཡིན་ལ་རྣམ་འགྱུར་ཡིན་ལ་རང་བཞིན་མ་ཡིན་པ། ཡང་ན་འབྲས་བུ་ཡིན་ལ་རྒྱུ་མ་ཡིན་པ་དེ་རེད། ད་རྣམ་འགྱུར་དང་རང་བཞིན་གཉིས་ཀ་ཡིན་པ་དེ་ག་རེ་བཞག་ཟེར་དུས་སྒང་ལ། ཨ་ནི་རྣམ་འགྱུར་དང་རང་བཞིན་གཉིས་ཀ་ཡིན་པ་དེ་ད་ལྟ་དེ་རེད། ཨ་ནི་ཐེ་ཚོམ་ལྔ་དང་། ཨོ། ཐེ་ཚོམ་ལྔ་དེ་དང་དེ་ནི་ག་རེ། བདུན་ཙམ་ཡོད་རེད། དེ་ནི་ཐེ་ཚོམ་ལྔ། ཨོ། ཐེ་ཚོམ་ལྔ་དང་། ཨ་ནི། ཐེ་ཚོམ་ལྔ་གཅིག་དེ་ཡིན་ས་ཡོད། ཐེ་ཚོམ་ལྔ་གཅིག་དེ་ནི་བློ་བུམ་ཆེན་པོ་དང་ང་རྒྱལ་ཡིན་ས་ཡོད། འོ་དེ། འོ་དེ་ག་རེ་རྒྱུ་དང་འབྲས་བུ་གཉིས་ཀ་ཡིན་པ་དེ་ཕར་ཞིག་བཞག་ཡོད་ས་ཡོད་བསམ། ད་དེ་གི་འོ་དེ་རེད། ད་རྒྱུ་དང་འབྲས་བུ་གཉིས་ཀ་མ་ཡིན་པ། ཡང་ན་རང་བཞིན་དང་རྣམ་འགྱུར་གཉིས་ཀ་མ་ཡིན་པ། རང་བཞིན་དང་རྣམ་འགྱུར་གཉིས་ཀ་མ་ཡིན་པ་ཟེར་ན་རྒྱུ་དང་འབྲས་བུ་གཉིས་ཀ་མ་ཡིན་པ་ད་བདག་ཤེས་རིག་གི་སྐྱེས་བུ་དེ་བཞག་གི་རེད། དེ་གི་25་དེ་ཚང་སོང་ཡིན། ད་རྒྱུ་ཡིན་ལ་འབྲས་བུ་མ་ཡིན་སྤྱི་གཙོ་བོ་དེ་གཅིག་བྱས། རྒྱུ་འབྲས་གཉིས་ཀ་ཡིན་པ་དེ་16་དེ་བྱས། 16་ནས་17་བྱས། ད་མ་རེད། རྒྱུ་འབྲས་གཉིས་ཀ་ཡིན་པ་མ་རེད། ད་དེ་ང་ནོར། རྒྱུ་ཡིན་ལ་འབྲས་བུ་མ་ཡིན་པ་སྤྱི་གཙོ་བོ་དེ་བྱས། འབྲས་བུ་ཡིན་ལ་རྒྱུ་མ་ཡིན་པ་དེ་16་དེ་བྱས། འོ་16་ནས་17་ཐམ་པ་འགྲོ་སོང་ཨ། ད་རྒྱུ་འབྲས་གཉིས་ཀ་ཡིན་པ་དེ་ལ་བདུན་ཡོད་རེད། བདུན་དེ་ཐེ་ཚོམ་ལྔ་དེ་དང་ད་གི་བློ་བུམ་ཆེན་པོ་དང་ང་རྒྱལ། འོ་དེ་བྱས་ན་བདུན། ལྔ་ནས་དྲུག་བདུན། བདུན་བྱས། ད་བདུན་བྱས་ད་གི་16། 17། 17་མགོ་ལ་བདུན་བརྒྱབ། བདུན་གཉིས་14། འོ་དེ་རེད། 24་བྱས། དེའི་མགོ་ལ་བདག་ཤེས་རིག་གི་སྐྱེས་བུ། རྒྱུ་འབྲས་གཉིས་ཀ་མ་ཡིན་པ་མུ་དེ་བདག་ཤེས་རིག་གི་སྐྱེས་བུ་དེ་བཞག་དགོས། འོ་དེ་གི་25་དེ་དེ་འགྲོ་བཞག་དགོས་རེད། འོ་དེ་འགྲིག་གི་འདུག་ཨ། 16་འབྱུང་། 16་པོ་ནི་རྣམ་པར་འགྱུར་བ་སྟེ། ནམ་རྒྱུན་ང་ཚོ་ག་རེ་ཟ། ཁོ་རང་ཚོ་དབང་ཕྱུག་ནག་པོ་ཟེར་ཡ་དེ་གི་གཞུང་གི། དབང་ཕྱུག་ནག་པོ་རེད་ད་ག་རེ། དེ་གི་གཞུང་གི་ནང་ལོགས་ལ་ག་རེ། གཙོ་བོ་རང་བཞིན། གཙོ་བོ་ག་རེ་ཟ། གཙོ་བོ་ག་རེ་ཟ། རྣམ་འགྱུར་མིན་ཟེར་གྱི་ཡོད་རེད། འོ་དེ་ནི་ད་དེ་ཡ་དེ་ཚིག་ཏུ་འགྲོ་མ་སོང་། ཡིག་ཤོག་ད། 16་པོ་ནི་རྣམ་པར་འགྱུར་བ་སྟེ། འོ། སྐྱེས་བུ་རང་བཞིན་མ་ཡིན་རྣམ་འགྱུར་མིན། འོ་ད་འདི་གི་ཚིག་གི་རྟགས་མ་དེ་ལ་ད་དེ་ཡོད་རེད། འོ་ནི། ད་དེ་འགྲིག་འདུག 16་པོ་ནི་རྣམ་པར་འགྱུར་བ་སྟེ། འོ་16་པོ་དེ་རྣམ་འགྱུར་རེད། འབྲས་བུ་རེད། རྒྱུ་མ་རེད། སྐྱེས་བུ་རང་བཞིན་མ་ཡིན་རྣམ་འགྱུར་མིན་ཟེར་ཏེ། སྐྱེས་བུ་དེ་རང་བཞིན་ཡང་མ་རེད། རྣམ་འགྱུར་ཡང་མ་རེད་ཟེར་ཏེ། བདག་ཤེས་རིག་གི་སྐྱེས་བུ་དེ་རྒྱུ་དང་འབྲས་བུ་གཉིས་ཀ་མ་ཡིན་པ་དེ་རེད་ཟེར་བ་རེད་དེ། ཞེས་ཤེས་བྱ་25་ཡོད་པའི་ནང་ནས་གཙོ་བོ་རྟག་པ་ཡིན་པ། གཅིག་པུ་ཡིན་པ་སོགས་མཚན་ཉིད་ལྔ་ལྡན་ཏེ། འོ་དེ་སྤྱི་གཙོ་བོ་དེ་རྟག་པ་རེད། གཅིག་པུ་རེད། དེ་ལ་སོགས་པའི་མཚན་ཉིད་ལྔ་ཟེར་ནས་ཁྱད་ཆོས་ལྔ་བཞག་གི་ཡོད་རེད། ད་དོན་དག་ག་རེ། རྣམ་འགྱུར་གྱི་བྱེད་པ་པོ་མ་ཡིན་པས་ན། རྣམ་འགྱུར་གྱི་བྱེད་པ་པོ་ཡིན་པ་ཟེར་ན་གཅིག་དང་། རྣམ་འགྱུར་གྱི་བྱེད་པ་པོ། རྣམ་འགྱུར་དང་འབྲས་བུ་ཡིན་པ། འབྲས་བུ་ཐམས་ཅད་སྐྱེད་པ་པོ་ཡིན་པའམ་བྱེད་པ་པོ་ཡིན་པས་ན། བྱེད་པ་པོ་ཟེར་ནས་ཁྱད་ཆོས་གཅིག་བཞག་མ་སྐྱེས་པ་དང་མ་འགགས་པའི་རྟག་པ་ཡིན་པ་གཉིས་བཞག་ཆ་མེད་པའི་གཅིག་པུ་ཡིན་པ་གསུམ་བཞག་སེམས་མེད་པས་ན་ཡུལ་ཁོ་ན་ཡིན་པ་ཟེར་ནས་འོ་བཞི་བཞག་སྣོད་བཅུད་ཐམས་ཅད་ལ་ཁྱབ་པས་ན་ དེ་ནི་ཆ་མེད་པ། འོ་ད་དེ་ནི་འོ་དེ་ནི་ལྔ་བྱ་དགོས་རེད། ད་ལྟ་གི་ཡོད་དོ་གསུམ་ཆ་མཉམ་པ་ཟེར་དེ་ད་གི་རྡུལ་མུན་སྙིང་སྟོབས་གསུམ་ཆ་མཉམ་པ་ཟེར་དེ་ཁོ་རང་གི་ངོ་བོ་འདྲ་བོ་དེ་ར། དེ་བགྲངས་བཞག་ན་ནི་དྲུག་ཡོད་འདི་དྲུག་ཆགས་འགྲོ་གི་རེད། དེ་མ་བགྲངས་པ་ཡིན་ན་ནི་འོ་དེ་ནི་དང་པོ་ལྔ་དེ་ལ་འདི་སྐབས་ཀྱི་རྟག་པ་དང་གཅིག་པུ་ལ་སོགས་པའི་མཚན་ཉིད་ལྔ་ལྡན་ཏེ་ཟེར། ལྔ་ལྡན་དེ་རེད་སོང་། རྣམ་འགྱུར་གྱི་བྱེད་པ་པོ་ཡིན་པ། མ་སྐྱེས་པ་དང་མ་འགགས་པའི་རྟག་པ་ཡིན་པ། ཆ་མེད་པའི་གཅིག་པུ་ཡིན་པ། དེ་ནས་སེམས་མེད་པའི་ཡུལ་ཁོ་ན་ཡིན་པ། སྣོད་བཅུད་ཐམས་ཅད་ལ་ཁྱབ་པ། འོ་ད་དེ་སྣོད་བཅུད་ཐམས་ཅད་ལ་ཁྱབ་པ་ཟེར་དེ་སྣོད་བཅུད་ཐམས་ཅད་བྱེད་པ་པོ་ཡིན་པའི་ཆ་ནས་སྣོད་བཅུད་ཐམས་ཅད་ལ་ཁྱབ་པ་ཟེར། འོ་དེ་ལ། འོ་དེ་ལྔ་དེ་ལ་དེ་ནི་ཕལ་ཆེར་ཟེར་དགོས་ཀྱི་རེད་བསམ་གི་འདུག་འདི་མཚན་ཉིད་ལྔ་ལྡན་ཏེ། རྣམ་འགྱུར་སྣ་ཚོགས་པའི་འགྲོ་བའི་རྒྱུ་ཡིན་པར་ནི་གྲངས་ཅན་འདོད་ལ། འབྲས་བུ་རྣམ་འགྱུར་དེ་འབྲས་བུ། འོ་འབྲས་བུ་སྣ་ཚོགས་ཀྱི་རྒྱུ་ཡིན་པའི་ཆ་ནས་རྒྱུ་ཡིན་པ་དེ་གྲངས་ཅན་གྱིས་འདོད་ཀྱི་ཡོད་རེད། འོ་བདེ་སྡུག་བཏང་སྙོམས་གསུམ་གྱི་མིང་གི་རྣམ་གྲངས་སྙིང་སྟོབས་དང་རྡུལ་དང་མུན་པ་ཞེས་བྱ་བའི། འོ་དེ་ནི་ང་ཚོ་བདེ་སྡུག་བཏང་སྙོམས་གསུམ་གྱི་མིང་གི་རྣམ་གྲངས་དེ་ལ་ཁོ་ཚོ་སྙིང་སྟོབས་དང་རྡུལ་དང་མུན་པ་ཞེས་ནས་བཏགས་ཀྱི་ཡོད་རེད། ཞེས་བྱ་བའི་ཡོན་ཏན་གསུམ་ཆ་མཉམ་པའི་གནས་སྐབས་ན་གཙོ་བོ་ཞེས་བྱར་རབ་ཏུ་བརྗོད་དེ། འོ་དེ་གསུམ་ཆ་མཉམ་པའི་གནས་སྐབས་དེ་ལ་གཙོ་བོ་ཟེར་ནས་བརྗོད་ཀྱི་རེད། བརྗོད་དེ། དེ་གསུམ་ཆ་མི་མཉམ་པ་ནི་འགྲོ་བ་སྟེ་རྣམ་འགྱུར་ཡིན་པར་བརྗོད་དོ། དེ་གསུམ་ཆ་མི་མཉམ་པའི་གནས་སྐབས་དེ་ལ་རྣམ་འགྱུར་ཏེ་འབྲས་བུའི་གནས་སྐབས་དེ་ལ་བརྗོད་ཀྱི་རེད། འོ་ད་དེ་འདྲ་ཟེར། ད་གཉིས་པ་དེ་སུན་དབྱུང་བ། ད་གི་འདོད་པ་དེ་བརྗོད། གྲངས་ཅན་གྱི་འདོད་པ་དེ་བརྗོད་ཚར་སོང་། ད་འདོད་པ་དེ་གྲངས་ཅན་གྱི་དེ་ནས་ལོག་རྟོག་ཏུ་ཕར་བཀག་པ་ལ་གཉིས་འདུག་འོ་དངོས་དང་། དེ་ནས་དབུ་མ་པ་ལ་སྐྱོན་མི་མཚུངས་པའོ། ད་དབུ་མ་པ་ལ་ཁྱོད་རང་ལ་སྐྱོན་གཅིག་པ་ཡོང་གི་འདུག་ཟེར་དེ་ག་ལ་དེ་དབུ་མ་པ་ལ་སྐྱོན་དེ་ཡོང་གི་མ་རེད་ཟེར་དེ་ཕར་བཀག་དང་པོ་ལ་དངོས་དང་། དང་པོ་དངོས་ལ་དེ་ནས་གསུམ་འདུག་གཙོ་བོ་ཆ་མེད་ཀྱི་རྟག་པ་རྣམ་འགྱུར་རྣམས་ཀྱི་རང་བཞིན་ཡིན་པ་དགག་པ་བྱེད། རྟག་པ་ཡིན་པ་དགག་པ་བྱེད། འབྲས་བུ་སྔར་མེད་གསར་སྐྱེ་མི་སྲིད་པ་དགག་པའོ། ས་བཅད་གསུམ་སྒོ་ནས་བཤད། ད་དང་པོ་དེ་གཙོ་བོ་ཆ་མེད་ཀྱི་རྟག་པ་རྣམ་འགྱུར་རྣམས་ཀྱི་རང་བཞིན་ཡིན་པ་དགག་པ། ད་གཙོ་བོ་དེ་ད་གི་ཆ་མེད་རེད་ལབ་སོང་ཨ། རྟག་པ་ཡི་རེད་ལབ་སོང་ཨ། ད་དེ་འདྲ་གི་ཆ་མེད་དང་རྟག་པ་ཡིན་པ་དང་རྣམ་འགྱུར་དེ་འབྲས་བུ་དེ་ཚོ་གི་ཨ་ནི་རང་བཞིན་ཡིན་པ་དེ་དགག་གི་རེད། རང་བཞིན་ཟེར་དུས་འབྲས་བུ་དེ་ཚོ་གི་རྒྱུ་ཡིན་པ་དེ་དགག་ཡོད་རེད་ལབ་དགོས་ཏེ། ད་འདི་ངས་ད་གིན་ནས་ཁྱེད་རང་ཚོ་ལ་རང་བཞིན་དང་རྣམ་འགྱུར་ཟེར་ཡ་དེ་རྒྱུ་དང་འབྲས་བུ་ལ་གོ་དགོས་ཀྱི་རེད། འོ་དེ་ཁྱེད་རང་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད་ལབ་དགོས་ཡ་དེ་དེ་རེད། འདིའི་ནང་ལ་གཙོ་བོ་དང་ག་རེ་ཟེར་རྣམ་འགྱུར་དང་རང་བཞིན་ཟེར་ནས་ལབ་དགོས་འདུག་དེ། གཙོ་བོ་ཆ་མེད་རྟག་པ་དང་། གཙོ་བོ་ཆ་མེད་ཀྱི་རྟག་པ། ཆ་མེད་ཀྱི་རྒྱུ་གཙོ་བོ་དེ་ཆ་མེད་ཀྱི་རྟག་པ་རེད། དེ་རྣམ་འགྱུར་རྣམས་ཀྱི་རང་བཞིན་རེད། རྣམ་འགྱུར་དེ་འབྲས་བུ་དེ་ཚོ་གི་རང་བཞིན་དེ་འབྲས་བུ་དེ་ཚོ་གི་རྒྱུ་རེད་ཟེར་འདོད་ཀྱི་ཡོད་རེད། འོ་དེ་འདྲའི་འདོད་པ་དེ་དགག་ཡོད་རེད། ཡིན་པ་དགག་པ་ནི། གཅིག་ལ་རང་བཞིན་གསུམ་ཉིད་ནི། ད་ཁྱེད་རང་ཆ་མེད་གཅིག་རྒྱུ་གཙོ་བོ་ཟེར་ད་ཆ་མེད་གཅིག་པུ་འདོད་ཀྱི་འདུག་དེ་ཡིན་པ་ནི་གཅིག་ལ་རང་བཞིན་གསུམ་ཉིད་དེ། ཡང་ཕྱོགས་གཅིག་ནས་རྡུལ་མུན་སྙིང་སྟོབས་གསུམ་གྱི་ཡོན་ཏན་ཆ་གསུམ་དང་ལྡན་གྱི་ཡོད་རེད་ཟེར་ནས་གཅིག་ལབ། ཡང་ཕྱོགས་གཅིག་ནས་རྒྱུ་གཙོ་བོ་དེ་ཆ་མེད་གཅིག་པུ་རེད་ཟེར་ནས་གཅིག་ལབ། དེ་འདྲའི་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། ཆ་མེད་གཅིག་པུ་ལ་དེ་འདྲའི་གི་ཡོན་ཏན་གསུམ་དང་ལྡན་པ་དེ་ཡོང་གི་མ་རེད་ཟེར་བ་རེད། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན། འོ་ཆ་མེད་གཅིག་པུ་གཅིག་ལ་ཡ། དེ་འདྲ་གི་ཁྱད་པར་གསུམ་དང་ལྡན་པ། དཔེར་ན་རྡུལ་མུན་སྙིང་སྟོབས་གསུམ་ཟེར་ན་འགྲིག་གི་འདུག་ད་ག་ནང་བཞིན་གྱི་བདེ་སྡུག་བཏང་སྙོམས་གསུམ་གྱི་ཡོན་ཏན་དང་ལྡན་གྱི་རེད་ལབ་པ་ཡིན་ན་དེ་ཁྱེད་རང་འགྲིག་གི་མ་རེད་ལབ་པ་རེད། འོ་གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན་རེད་སོང་། གཅིག་ཟེར་དུས་འདི་སྐབས་ཀྱི་ཆ་མེད་གཅིག་གཅིག་ལ་དེ་འདྲ་གི་ཡོན་ཏན་གསུམ་དང་ལྡན་པ་ཡོད་རེད་ཟེར་ཡ་དེ་འགྲིག་གི་མ་རེད། དེས་ན་དེ་ཡོད་མིན། འོ་རྒྱུ་མཚན་དེ་ཡི་ཕྱིར་ན་ཁོ་ག་རེ་རེད། ཆ་མེད་གཅིག་པུ་དེ་མེད་སོང་ཙང་གཅིག་ཆ་མེད་གཅིག་ཆ་མེད་པའི་གཅིག་མེད་སོང་པ་ཡིན་ན་དེ་ལ་བརྟེན་ནས་འདི་ནི་ཁོ་ཐ་དད་ཡོང་ཤེས་ཀྱི་མ་རེད། འོ་དེ་ལ། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ནང་བཞིན་ཡོན་ཏན། འོ་ཁོ་ག་རེ་རེད། ཁོ་ལ་བརྟེན་པའི་ཡོན་ཏན་ཟེར་ན་འགྲིག་འདུག་འོ་དེ་འདྲ་དེ་ཡོད་མ་རེད། དེ་ཡང་སོ་སོར་རྣམ་གསུམ་ཕྱིར། ཁོ་ཚོ་ཁོ་བདེ་སྡུག་བཏང་སྙོམས་གསུམ་དུ་ཟེར་ན་འགྲིག་འདུག་དེ་ཚོ་ཚང་མ་དེ་ཁོ་ལོགས་ཀ་ལོགས་ཀ་རེད་འདུག་ཨ། སོ་སོར་རྣམ་པ་གསུམ་ཡིན་ཕྱིར། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། དེ་བྱས་ཙང་ད་ཡོན་ཏན་མེད་པ་ཡིན་ན། ཡོན་ཏན་ད་གི་ཁོ་གསུམ་དུ་མེད་པ་ཡིན་ན། ཁོ་རང་བཞིན་མེད་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་དུས་གང་ཡོན་ཏན་གསུམ་ཆ་མཉམ་པའི་གནས་སྐབས་ལ་གཙོ་བོ་ལབ་དགོས་རེད་ཟེར་དུས་གང་ཡོན་ཏན་གསུམ་དུ་མེད་པ་ཆགས་སོང་པ་ཡིན་ན། ཡོན་ཏན་གསུམ་ཆ་མཉམ་པ་ཟེར་ཡ་དེ་མེད་པ་ཆགས་འགྲོ། ཡོན་ཏན་གསུམ་ཆ་མཉམ་པ་ཟེར་ཡ་དེ་མེད་པ་ཆགས་སོང་། ཆ་མཉམ་པ་དག་ ཁོ་དེ་ལ་བདག་ཆུ་བར་སྤྱི་གཙོ་བོ་དེ་ཡང་མེད་པ་ཆགས་འགྲོ། སྤྱི་གཙོ་བོ་མེད་པ་ཆགས་སོང་པ་ཡིན་ན་ཁྱེད་རང་གི་དེ་ཙམ་ལྔ་གཟུགས་སྒྲ་ལ་སོགས་པའི་དེ་ཙམ་ལྔ་དེ་ཡང་སྤྱི་གཙོ་བོ་གི་རྣམ་འགྱུར་རེད། སྤྱི་གཙོ་བོ་གི་སྐྱེས་པ་རེད། སྤྱི་གཙོ་བོ་གི་སྐྱེས་པ་རེད་ཟེར་ལབ་དགོས་རེད་བ། འོ་ད་དེ་གཟུགས་སྒྲ་ལ་སོགས་པའི་དེ་ཙམ་ལྔ་ཡང་བཞག་མི་ཐུབ་པ་ཆགས་འགྲོ་གི་རེད་ཟེར། ཡོན་ཏན་མེད་ན་སྒྲ་སོགས་དེ་ཙམ་ལྔ་ཀྱང་། ཡོན་ཉིད་ཤིན་ཏུ་རྒྱང་རིང་འགྱུར། རྒྱང་རིང་དུ་འགྱུར་འགྲོ་གི་རེད་ཟེར་ཏེ། གཟུགས་སྒྲ་ལ་སོགས་པའི་དེ་ཙམ་ལྔ་གི་ངོ་བོ་དེ་བཞག་ཐུབ་གི་མ་རེད་ལབ་དགོས་རེད། ད་དོན་དག་དེ་རེད། ད་འདི་རྒྱང་རིང་འགྱུར་ཟེར་དུས་གང་། ང་ཚོ་ཅིག་དེ་ལས་རྒྱང་ཐག་རིང་དུ་འགྲོ་གི་རེད་ཟེར་དུས་གང་ལ། དཔེར་ན་ང་ཚོ་སོ་སོ་གྲོགས་པོ་ཞིག་ཡིན་པ་དེའི་གྲོགས་པོ་དེ་དང་རྒྱང་ཐག་རིང་དུ་འགྲོ་རེད་ཟེར་ཏེ་ཁོ་དང་ཐུག་འཕྲད་མེད་པ་ཆགས་འགྲོ་གི་རེད་ལབ་ཡ་ཅིག་རེད་བ། འདིའི་སྐབས་ལ་གཟུགས་སྒྲ་ལ་སོགས་པ་དེ་ཚོ་ཡོན་ཏན་གྱི་དེ་ཆ་མཉམ་པ་དུ་མེད་པ་ཡིན་ན་རང་བཞིན་མེད་པ་ཆགས། རང་བཞིན་མེད་པ་རྣམ་འགྱུར་མེད་པ་ཆགས་འགྲོ་གི་རེད། རྣམ་འགྱུར་མེད་པ་ཆགས་སོང་ན་གཟུགས་སྒྲ་ལ་སོགས་པ་ཡང་མེད་པ་ཆགས་འགྲོ་གི་རེད། གཟུགས་སྒྲ་ལ་སོགས་པ་ཡོད་པ་དེ་དང་དཔེ་འགལ་ནས་ཡོད་པའི་ངོ་བོ་ལས་ལོག་ནས། འོ་དེ་ནི་མེད་པ་ཆགས་འགྲོ་གི་རེད། འོ་དེ་ལ་ཡོད་པ་ཏག་ཏག་བཞག་ཐུབ་ཡོད་མ་རེད་ལབ་པ་ད། འདི། ཤེས་བྱ་ཆོས་ཅན། ད་དེ་ལྟ་ཁོ་ཆོས་ཅན་འཕངས། གཟུགས་ལ་སོགས་པ་དང་གཙོ་བོ་ཆ་མེད་གཅིག་ལ། འོ་དེ། ཆ་མེད་གཅིག་ལ། བདེ་སྡུག་རང་བཞིན་གསུམ་ཡོད་ན་དེ་རིགས་པ་མིན་པར་ཐལ། འོ་དེ། འོ་དེ་འདྲ་གི་ཆ་མེད་གཅིག་ལ་ཡ་དེ་ནི་བདེ་སྡུག་བཏང་སྙོམས་གསུམ་གྱི་ཡོན་ཏན་ཡོད་རེད་ལབ་ན་དེ་འགྲིག་གི་མ་རེད། གཅིག་ཡིན་པ་མི་སྲིད་པར་འགྱུར་བའི་ཕྱིར་རོ། གཅིག་ཡིན་པ་མི་སྲིད་པའི་དེ་འདྲའི་བདེ་སྡུག་བཏང་སྙོམས་གསུམ་གཅིག་ཡིན་པ་དེ་འགྲིག་གི་ཡོད་མ་རེད། ཁོ་བདེ་སྡུག་བཏང་སྙོམས་ཆ་མེད་གཅིག་ལ་བདེ་སྡུག་བཏང་སྙོམས་གསུམ་དེ་འདྲའི་གཅིག་ཡོང་སྲིད་གི་མ་རེད་ལབ་ཡ་དོན་དག་དེ་རེད། དེ་མི་སྲིད་ན་དུ་མའང་མི་སྲིད་པར་གཏན་མེད་དུ་འགྱུར་རོ། བ་ད་དེ་ནི་ཁོ་དེ་འདྲ་མེད་ན་ཁོ་དུ་མ་ཡང་མེད་པ་ཆགས་འགྲོ་གི་རེད། དེ་མི་སྲིད་ན་དུ་མའང་མི་སྲིད་པར་གཏན་མེད་དུ་ཆགས་འགྲོ་གི་རེད། རྒྱུ་མཚན་དེས་ན་ཡོན་ཏན་གསུམ་གྱི་རང་བཞིན་གཙོ་བོ་ཆ་མེད་ཡོད་པ་མིན་ནོ། རྒྱུ་མཚན་དེའི་ཆ་ནས་ཡོན་ཏན་གསུམ་གྱི་རང་བཞིན་གཙོ་བོ་ཆ་མེད་དེ་ནི་མེད་པ་ཡོད་མ་རེད་ལབ་དགོས་རེད་དེ། དེ་བཞིན་དུ་ཡོན་ཏན་ཉིད་ཀྱང་གཅིག་ཏུ་བདེན་པར་ཡོད་པ་མིན་ཏེ། ཡོན་ཏན་གསུམ་དེ་ཡང་བདེན་མེད་གཉིས་སྟོང་གསུམ་ཟེར་ན་བདེ་སྡུག་བཏང་སྙོམས་གསུམ་ཟེར་ན་འོ་དེ་བདེན་གྲུབ་ཀྱི་དེ་ནི་བདེན་གྲུབ་ཀྱི་ཚུལ་གྱིས་ཡོད་པ་མ་རེད། མེད་དེ། དེ་ཡང་སོ་སོ་རེ་རེ་རྣམ་པ་གསུམ་དུ་ཡོད་པའི་ཕྱིར། ཁོ་ཚོ་རེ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 ་གི་ཐ་དད་པ་གསུམ་རེད་འདུག་ཨ། ཁོ་བདེན་པར་གྲུབ་པའི་རྟེན་འབྲེལ་གྱི་གཅིག་གསུམ་ཡོད་ན་ཆ་མེད་གཅིག་ལ་བརྟེན་པའི་བདེན་པར་གྲུབ་པའི་རྟེན་འབྲེལ་གཅིག་ཡོད་པ་ཡིན་ན་ཁོ་ཚོ་ཚང་མ་རྣམ་པ་ཐམས་ཅད་དུ་ཡང་ན་རྣམ་པ་ཐམས་ཅད་དུ་གཅིག་ཆགས་འགྲོ། གཅིག་ཆགས་སོང་ན་དེ་ནི་གསུམ་གྱི་ངོ་བོ་མེད་པ་ཆགས་འགྲོ་གི་རེད་པ། གཙོ་བོ་དེ་མེད་དེ། ག་རེ་ཟ་གསུམ་དུ་ཡོད་པའི་ཕྱིར། དེ་ལྟར་དཔྱད་པ་ན་ཡོན་ཏན་གསུམ་ཆ་མཉམ་པའི་གཙོ་བོ་དེ་མེད་ན། ཡོན་ཏན་གསུམ་ཆ་མཉམ་པའི་གནས་སྐབས་ཀྱི་གཙོ་བོ་དེ་སྤྱི་གཙོ་བོ་དེ་མེད་པ་ཡིན་ན། སྒྲ་སོགས་ཀྱང་ཡོད་པ་ཉིད་ཤིན་ཏུ་རྒྱང་རིང་དུ་འགྱུར་ཏེ། འོ་སྒྲ་སོགས་ངོ་བོ་ཡོད་པ་དེ་བཞག་ཐུབ་ཀྱི་མ་རེད། འགྱུར་ཏེ། དེ་ཙམ་ལྔ་གཙོ་བོ་ཡི་རྣམ་འགྱུར་དུ་ཁས་བླངས་པའི་ཕྱིར་རོ། ཁྱེད་རང་གིས་དེ་ཙམ་ལྔ་དེ་ཡང་སྤྱི་གཙོ་བོའི་རྣམ་འགྱུར་ཙམ་ཁས་ལེན་གྱི་ཡོད། སྤྱི་གཙོ་བོའི་འབྲས་བུ་ཙམ་ཁས་ལེན་གྱི་ཡོད། སྤྱི་གཙོ་བོའི་འབྲས་བུ་ཁས་ལེན་གྱི་ཡོད་དང་སོང་ཙང་སྤྱི་གཙོ་བོ་ཁོ་རང་མེད་པ་ཡིན་ན་དེའི་གི་འབྲས་བུ་བཞག་ཐུབ་ཀྱི་མ་རེད་བ། ད་ཡག་པོ་བྱུང་ཤག་དེ་ནི། ཨ་ཡ། དུས་ཚོད་ཡང་ཟིན་ཚར་འདུག་ད་དུས་ཚོད་ཡང་ཟིན་ཚར་འདུག་དེ་ལྟ་བུའི་བཞག་གི་ཡིན་དེ་ནི། ལགས་སོ་དེ་ནི། དྲི་བ་སླེབས་མ་སོང་།